ཁ་སང་དགོང་དག་མར་ཉལ་ནས་ཡང་བསྐྱར་དེ་རིང་ལངས་རྒྱུ་བྱས་པ་དེ་སྐལ་པ་བཟང་པོ་ཞེ་དྲག་བྱུང་སོང་བསམ། བསོད་ནམས་ཆེན་པོ་ཡིན་བསམ། དེ་མེད་ན་འཆི་བ་ལ་རང་དབང་མེད་པ་དང་། འཆི་བ་ལ་དུས་ཚོད་གཏན་འཁེལ་མེད་པ་ཡིན་ཙང་། གང་ལྟར་ཡོང་སྲིད་པ་རེད་པ། འདྲ་བའི་ད་འཆི་བ་ལ་རང་དབང་མེད་པའི་གི་ད་མི་ལུས་དེ་ཉིད་དེ་རིང་གསོན་པོ་གནས་རྒྱུ་བྱུང་བ་དེ་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་བསམ། དེ་འདྲ་བའི་མི་ལུས་དེ་ཡང་མི་ལུས་ཀྱི་ནང་ནས་མི་ལུས་རྩ་ཆེན་པོ་ཅིག་ཡིན་བསམ། སོ་སོའི་གིས་སྒྲུབ་པ་ཡིན་པ་ཐུབ་པ་ཡིན་པ་ཡིན་ན་དོན་དག་ཆེན་པོ་སྒྲུབ་ཐུབ་མཁན་གྱི་མི་ལུས་ཅིག་ཡིན་བསམ་ན། རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། དེ་འདྲ་བའི་ད་ལྟ་གི་མི་ལུས་རིན་པོ་ཆེ་འདི་ཐོབ་པ་ལ་ཨ་ནི་རྒྱུ་བཟང་པོ་དང་རྒྱུ་ཕུན་སུམ་ཚོགས་པ་བསགས་དགོས་པ་ཡིན་ཙང་། སྐྱེ་བ་སྔ་མ་རྒྱུ་ཕུན་སུམ་ཚོགས་པ་བསགས་པའི་ད་འབྲས་བུ་ཞིག་ཡིན་བསམ་བློ་བཏང་ན། སྐྱེ་བ་སྔ་མ་མི་དགེ་བ་བཅུ་སྤངས། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་རེད་པ། དེ་ནས་སྦྱིན་སོགས་ཕར་ཕྱིན་དྲུག་ལ་གང་ཐུབ་ཅི་ཐུབ་ལ་སྦྱིན་པ་བཏང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། དགེ་བ་ལ་གང་ཐུབ་ཅི་ཐུབ་དཀའ་ལས་རྒྱབ། གཞན་དོན་དགེ་སྦྱོར་བྱེད་པའི་སྐབས་ལ། སྒོམ་སྒྲུབ་ཉམས་ལེན་བྱེད་པའི་སྐབས་ལ། སེམས་དེ་ཉིད་ཕར་ཚུར་མ་ཡེངས་པ། བསམ་བློ་དེ་ཉིད་དགེ་བའི་ཆོས་ལ་ཏག་ཏག་བཞག་ཐུབ་པ་བྱུང་། འདི་དགེ་བ་རེད། འདི་མི་དགེ་བ་རེད། འདི་བླང་དགོས་ཡ་རེད། འདི་སྤང་དགོས་ཡ་རེད། འོ་དེ་འདྲའི་ཅིག་གི་རྣམ་གཞག་དེ་ལ་གང་ཐུབ་ཅི་ཐུབ་ཉམས་ལེན་བྱེད། སྦྱིན་སོགས་ཕར་ཕྱིན་དྲུག་ལ་གང་ཐུབ་ཅི་ཐུབ་བསམ་བློ་བཏང་། དེ་ཙམ་དུ་མ་ཟད། ཨ་ནི་ང་ཚོ་སྨོན་ལམ་རྣམ་པར་དག་པ་ཅིག་བཏབ། དེ་འདྲ་བའི་ད་རྒྱུ་ཕུན་སུམ་ཚོགས་པ་གསུམ་ལ་བརྟེན་ནས། དེ་རིང་མི་ལུས་རྩ་ཆེན་པོ་ཞིག་ཐོབ་འདུག་བསམ། དཀའ་ལས། རྒྱུ་དཀའ་ལས་ཞེ་པོ་བརྒྱབ་དེ་གི་ད་འབྲས་བུ་འདི་རྩ་ཆེན་པོ་ཞེ་པོ་ཡིན་བསམ། དེ་འདྲ་བའི་ད་མི་ལུས་དེ་ཡང་དོན་ཆེན་པོ། ཡིན་ན་ཡང་ད་རྙེད་ཡ་ལ་དཀའ་ལས་ཁག་པོ། མེད་པ་ཆགས་ཡ་ལ་ལས་སླ་པོ། ང་རང་ཚོ་ཨ་རིའི་དངུལ་འདི་ད་འཛམ་བུ་གླིང་ཕར་ཚུར་ག་པར་ཁྱེར་བ་ཡིན་ན་ཡང་ད་རྩ་ཆེན་པོ་ཡོད་རེད་པ། རྩ་ཆེན་པོ་ཡིན་བསམ་བློ་བཏང་གི་རེད་པ། ཨ་ནི་དངུལ་བཟོ་ཡ་ལ་ལས་སླ་པོ་མི་འདུག་ཨ། དངུལ་རག་ཡ་ལ་དཀའ་ལས་འདུག་ཨ། ཨ་ནི་མེད་པ་ཆགས་ཡ་ལ་ནི་གཏོར་ཡ་ལ་ནི་དཔེ་སྟབས་བདེ་པོ་འདུག་ཨ། འདི་འདྲ་ཞིག་དཀའ་ལས་རྒྱག་རྒྱུ་དངུལ་འདི་སྐར་མ་ཁ་ཤས་ཤིག་ནང་ལ་གཏོར་ཐུབ་ཀྱི་རེད་པ། དཔེ་དེ་ནང་བཞིན་མི་ལུས་འདི་རྩ་ཆེན་པོ། རྙེད་ཡ་ལ་དཀའ་ལས་ཁག་པོ། མེད་པ་ཆགས་ཡ་ལ་ལས་སླ་པོ་རེད་ཤག་བསམ། དེ་འདྲ་བའི་ད་མི་ལུས་རག་ཡ་ལ་དཀའ་ལས་ཁག་པོ་ཡོད། མི་ལུས་མེད་པ་ཆགས་ཡ་ལ་ལས་སླ་པོ་ཡོད། མི་ལུས་དེ་ད་དེ་རིང་ཡང་བསྐྱར་དགེ་བ་སྒྲུབ་པའི་གི་གོ་སྐབས་བྱུང་སོང་བསམ། དགེ་བ་གང་ཐུབ་ཅི་ཐུབ་སྒྲུབ་ཀྱི་ཡིན་ད་བསམ། དགེ་བ་དེ་ལ་ད་ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ། འོ་དེ་འདྲ་ཞིག་ཡོད་རེད། ད་ང་ཚོ་ལུས་ཀྱི་དགེ་བ་སྒྲུབ་པའི་ལ། དང་པོ་ང་ཚོ་ལུས་ཀྱི་སྤྱོད་ལམ་དེ་ཡག་པོ་ཡོད་པ་ཡིན་ན། ལུས་ཀྱི་དགེ་བ་སྒྲུབ་པའི་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ལུས་དེ་སངས་རྒྱས་རྣམ་པར་སྣང་མཛད་བཞུགས་སྟངས་འདྲ་བོ་ཞིག་བཞུགས་ན། རྐང་པ་གཉིས་པོ་དེ་ད་རྡོ་རྗེ་སྐྱིལ་ཀྲུང་གསུང་གི་ཡོད་རེད། བྱུང་ན་རབ་རེད། དེ་མིན་ན་ང་རང་ཚོ་ནམ་རྒྱུན་སྐྱིལ་ཀྲུང་བྱེད་པ་ནང་བཞིན་བཞུགས་ན་ཡང་འགྲིག་གི་རེད། རྡོ་རྗེ་ཕྱེད་ཀ་སྐྱིལ་ཀྲུང་བྱེད་པ། ལག་པ་གཉིས་པོ་དེ་མཉམ་པར་བཞག་པ། ལག་པ་གཡོན་མ་སྒང་ལ་ལག་པ་གཡས་པ་བཞག་མཐེ་བོ་གཉིས་པོ་དེ་ཕར་སྦྱར་ན། སོ་སོ་གི་ལྟེ་བ་གི་ཁ་ཐུག་ཡོད་པ་ཞིག་ནི་མིག་དེ་རབ་བྱུང་ན་སྣའི་རྩེ་ལ་ཕབ། བདེ་པོ་མེད་པ་ཡིན་ན་ག་རེ་སྟབས་བདེ་པོ་ཡིན་ན་ད་ག་རང་བཞུགས། རྦད་མིག་ཤུགས་ཆེན་པོ་བཙུམ་པ་ཡིན་པ་ཡིན་ན་ཡང་བྱིང་བ་སླེབས་སྲིད་པ་རེད། ཡང་གཉིད་དེ་འདྲ་སླེབས་སྲིད་པ་རེད། ཉོབ་སྣང་སླེབས་སྲིད་པ་རེད། ངས་མིག་ཕར་ཚུར་མང་པོ་ལྟ་བསྡད་པ་ཡིན་པ་ཡིན་ན་ཡང་། ང་རང་ཚོ་ལ་གོམས་གཤིས་སྐྱེ་བ་ཐོག་མ་མེད་པ་ནས་གོམས་གཤིས་ངན་པ་ཞིག་ཡོད་ཙང་། འདི་ལ་སོ་སོ་གི་གཉེན་ཉེ་ཚན་ལ་ཆགས་པ་སྐྱེ། མ་དགའ་ཡའི་མི་དེ་ལ་ཞེ་སྡང་སྐྱེ། གང་ཡང་མ་ཡིན་མི་དེ་ལ་བཏང་སྙོམས་སྣང་མེད་བྱས་དེ་འདྲའི་ཞིག་ཡོང་གི་ཡོད་པ་ཡིན་ཙང་། སེམས་ནང་ལ་ཉེ་རིང་ཆགས་སྡང་གི་བསམ་བློ་མ་སླེབས་ཆེད་དུ། ཕྱི་ཡི་རྐྱེན་མ་འཕྲད་ཡི་ཆེད་དུ། ཨ་ནི་མིག་དེ་སྣའི་རྩེ་ལ་ཕབ། རྒྱུན་རིང་པོ་བཞུགས་གདན་འཇགས་ཉེན་ཡོད་པ་ཡིན་ན། ཁ་ཅིག་སྐོམ་གྱི་ཡོད་པ་ཡིན་ཙང་། ལྕེ་དེ་སོ་སོ་གི་ལྕེ་ལེ་དེ་ཡང་གྱེན་ལ་ཡར་སྦྱར་བ་ཡིན་པ་ཡིན་ན། ཨ་ནི་ཁ་མ་སྐོམ་ཡ་ལ་ཕན་ཐོགས་ཡོང་གི་རེད་གསུང་གི་རེད། ང་རང་ཚོ་ཆོས་སྒྲུབ་པའི་དེ་འཁོར་བའི་བདེ་བ་འཁོར་བའི་ཕུན་སུམ་ཚོགས་པ་དེ་ལ་ད་སྙིང་པོ་ཁྱད་མི་འདུག་ད་སྙིང་པོ་ཞིག་ལེན་དགོས་ཀྱི་འདུག་སྙིང་པོ་ལེན་ཡ་ལ་ཚེ་འདི་ལ་ད་ཆོས་ཡག་པོ་ཞིག་སྒྲུབ་ན་མ་གཏོགས་འགྲིག་གི་མི་འདུག་འདོད་པ་ཆུང་བ་བྱེད་ཀྱི་འདུག་ཆོག་ཤེས་པ་བྱེད་དགོས་ཀྱི་འདུག་དེ་འདྲའི་ཅིག་གི་ད་མཚོན་ཡ་ཡི་ཆེད་དུ་མཇིང་པ་དེ་ཏོག་ཙམ་མར་གུག་སེ་ཡོད་པ། ང་རང་ཚོ་སེམས་སྐྱོ་སྣང་སླེབས་པ་ཡིན་པ་ཡིན་ན། ཨ་ནི་མཇིང་པ་དེ་མར་ལྷོད་ནས་བསྡད་ཀྱི་རེད་པ། དེ་ནས་དཔུང་པ་གཉིས་པོ་དེ་རྒོད་ཀྱི་གཤོག་པ་ནང་བཞིན་ཏོག་ཙམ་རླུང་འགྲོ་ཡ་ཡོད་པ། རླུང་འགྲོ་ས་ཡོད་པ་ཅིག་བཟོས་ན། དེ་ནས་རྒྱལ་པོའི་གི་ཚིག་དེ་ཏོག་ཙམ་གྱོང་པོ། གཟུགས་པོ་ཉེས་ཏོ་མ་ཆགས། ལུས་གྱོང་ན་རྩ་གྱོང་། རྩ་གྱོང་ན་རླུང་དང་ཁྲག་དེ་ཚོ་ཡག་པོ་རྒྱུག་གི་ཡོད་པ་ཡིན་ཙང་བསམ་བློ་བཏང་ཡ་ལ་ཕན་ཐོགས་ཡོང་གི་རེད། དེ་རིང་གི་ཉིན་མོ་འདི་ང་རང་ཚོ་གི་ལུས་བདེ་ཐང་འདི་སངས་རྒྱས་རྣམ་པར་སྣང་མཛད་ནང་བཞིན་བསྡད་ཡོད་པ་ཡིན་ཙང་། ད་ལུས་ཀྱི་དགེ་བ་དཔག་ཏུ་མེད་པ་ཞིག་བསགས་སོང་བསམ། བསགས་ཡག་གི་གོ་སྐབས་རག་སོང་བསམ། དགའ་བ་སྒོམ་དགོས་པ་འདི་ནམ་རྒྱུན་ཡིན་ན། ལུས་འདི་གི་སྡིག་པ་ག་ཚོད་བསགས་ཡོད་རེད། མིག་ལོག་ལྟ་ཡོད་རེད། རེད་བ། རྣམ་འགྱུར་སྡུག་ཅག་སྟོན་ཡོད་རེད། ཕར་ཚུར་འགྲོ་དུས་རྐང་པ་ཞིག་འབུ་ཟ་ཡོད་རེད། འདི་ལྟར་མ་ཤེས་པའི་དབང་དུ་བཏང་། ནང་ལ་ཞི་ལུ་མ་དེ་འདྲ་སླེབས་པ་ཡིན་ན་ཞི་ལུ་མ་ག་ཚོད་བསད་ཡོད་རེད། སྨན་ག་ཚོད་བརྒྱབ་ཡོད་རེད། མཛུབ་གུ་གི་མི་ལ་ག་ཚོད་གཤེ་གཤེ་བཏང་ཡོད་རེད། དེ་རིང་དེ་འདྲ་མིན་པ། ལུས་འདི་ཆོས་སུ་བཏང་རྒྱུ་རག་སོང་བསམ་ནས་དགའ་བ་སྒོམ། སོ་སོའི་གི་ཆོས་ཞུ་ས་གི་བླ་མ་རྒྱལ་བ་རིན་པོ་ཆེ་དང་དེ་མིན་གྱི་ད་བླ་མ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་སོ་སོ་ལ་འབྲེལ་བ་ཡོད་མཁན་གྱི་བླ་མ་འདི་སོ་སོའི་གི་སྒོ་སྒང་ལ་ཁྲ་ལི་མི་ཞིག་དགོངས་པ་བཞེས་ཨ། དེ་ང་ཚོ་དཔང་པོ་རེད། སྐྱབས་བཅོལ་ས་རེད། རེ་བ་རྒྱབ་ས་རེད། ལྟོས་ས་རེད། ཚེ་འདི་ལ་སྐྱབས་འཇུག་ཞུ་ས། སྐྱེ་བ་ཕྱི་མ་ལ་སྐྱབས་འཇུག་ཞུ་ས། སྐྱབས་བསྟེན་ས། འདི་འདྲ་ཞིག་ཡིན་བསམ། བླ་མ་སོ་སོའི་མཉམ་དུ་བཞུགས་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྡིག་པ་བྱེད་ཡ་ལ་འཛེམ་ཟོན་བྱེད་ཀྱི་རེད་བ། འཚེར་སྣང་ཡོང་གི་རེད་བ། གཉིས་པ་འདི་ལ། ང་ཚོ་ཁ་གི་ཐོག་ནས་སྐད་ཆ་བཤད་ནས་སྡིག་པ་ག་ཚོད་བསགས་ཡོད་རེད། མང་ཤོས་སྡིག་པ་བསགས་ས་དེ་ཁ་རེད། ང་ཚོ་ཁ་དེ་བསྡད་མ་ཚུགས་འདྲ་མི་འདྲ་བཤད། དེ་ལ་བརྟེན་ནས་ཕ་རོལ་པོ་ལ་ཕན། ཁ་ཤས་ལ་གནོད། ཁ་ཤས་ལ་ཕན། ཨ་ནི་ཆགས་སྡང་གི་བསམ་བློ་སླེབས། ཨ་ནི་རང་རྒྱལ་གཞན་ཕམ་གྱི་སྐད་ཆ་བཤད། ཨ་ནི་འདི་སྒང་ལ་རྫུན་བཤད། རྫུན་སྒང་ལ་རྫུན། རྫུན་སྒང་ལ་རྫུན། རྫུན་ཁྱོན་ནས་མི་གི་རྫོགས་ཡ་མེད་རྒྱུ་རེད་བཤད། ཨ་ནི་འདི་འདྲ་བར་འཆམ་པོ་ཡོད་ནི་མི་གཉིས་བར་དུ་འཛུལ་ནི། དཀྲོག་གཏམ་རྒྱག་ཨ་ནི་ལག་མ་ཁྱེར་ན་ཚིག་རྩུབ་པོ་འདི་འདྲ་བཤད། མཐུ་ཤག་རྒྱག་དོན་མེད་ཀྱི་ཆགས་སྡང་གི་སྐད་ཆ་འདི་འདྲ་བཤད། དོན་དག་ནི་རྐང་གཅིག་མེད་པ། འདི་སྒང་ལ་ཆང་རག་འཐུང་། ཆུ་རག་འཐུང་། ཁ་ལག་ར་ཟ། སྡིག་པ་ཁ་མེད་ན་མེད་བསགས་དེ་གི་ང་ཚོ་ཡོད་རེད་བ་ད། ད་དེ་རིང་འདི་འདྲ་མིན་པ། དགེ་བ་སྒྲུབ་སྟངས་སྡིག་པ་སྤང་སྟངས་ཀྱི་སྐོར་འདི་འདྲའི་བསམ་བློ་གཏང་རྒྱུ་རག་པ། དེ་འདྲའི་བགྲོ་གླེང་བྱེད་རྒྱུ་རག་པ་འདི་དཔེ་ཡག་པོ་བྱུང་སོང་བསམ། ང་གིས་དགེ་བ་དཔག་ཏུ་མེད་པ་བསགས་སོང་བསམ། སོ་སོ་ལ་ཆོས་ཀྱི་འབྲེལ་བ་ཡོད་མཁན་བླ་མ་ཐུགས་དགྱེས་པ་བྱུང་སོང་བསམ། སོ་སོ་གི་བླ་མ་འདི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སོ་སོ་གི་ངག་གི་སྟེང་དུ་ཁྲ་ལི་མི་ཞིག་ཡོད་དགོངས་པ་བཞེས། འདི་ཡོད་པ་ཡིན་པ་ཡིན་ན་ཨ་ནི་སྐད་ཆ་གང་བྱུང་མང་བྱུང་མ་བཤད་ཡ་ལ་ད་ཕན་ཐོགས་ཡོང་གི་རེད། ད་ཡིད་ཀྱི་ཐོག་ནས་ད་ལྟ་བར་དུ་ང་རང་ཚོ་མི་ལ་སེམས་ནག་བྱེད་ཡས། བརྣབ་སེམས་བྱེད་ཡས་རེད་བ། ཨ་ནི་ཕྲག་དོག་བྱེད་ཡས། འགྲན་སེམས་བྱེད་ཡས། ཨ་ནི་ཁོང་ཁྲོ་སྐྱེ། ཞེ་སྡང་སྐྱེ། དེ་འདྲ་ཅིག་མང་པོ་ཅིག་ཐོག་ནས་སྡིག་པ་བསགས་ཡོད་རེད། ད་དེ་རིང་བླ་མ་སྤྱི་བོ་ལ་བསྒོམ། བླ་མ་ངག་ལ་བསྒོམ། ཡིད་ལ་བསྒོམ། བླ་མའི་གི་བྱིན་རླབས་ཀྱིས་འཇུག་ནས་སེམས་དེ་ལ་བརྣབ་སེམས། གནོད་སེམས། ཕྲག་དོག་འགྲན་སེམས། ཁོང་ཁྲོ། ཞེ་སྡང་། དེ་འདྲའི་ཞིག་གི་སྒོ་ཡར་བཀྱག་མ་བཅུག་པ་དང་། ཨ་ནི་བཟོད་པ་སྒོམ་ཐུབ་པའི། བྱམས་པ་སྒོམ་ཐུབ་པའི། སྙིང་རྗེ་སྒོམ་ཐུབ་པའི། འདོད་པ་ཆུང་བ་བྱེད་ཐུབ་ཡ། ཕན་པའི་སེམས་སྐྱེད་ཐུབ་ཡ། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཐུབ་ཡ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་ཐུབ་ཡ། སངས་རྒྱས་ཀྱི་གོ་འཕང་ཡོད་པ་ཡིད་ཆེས་བྱེད་ཐུབ་ཡ། དེ་འདི་འདྲའི་ཅིག་གིས་ད་བླ་མའི་བཀའ་དྲིན་ལ་བརྟེན་ནས་དེ་འདྲའི་ཅིག་བྱུང་སོང་བསམ། སོ་སོ་ཡི་རྩ་བའི་བླ་མ་འདི་སྙིང་གི་སྟེང་དུ་ སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་བར་དུ་བཞུགས་སོང་བསམ། བདག་གི་སྙིང་གར་པད་ཟླའི་སྟེང་བཞུགས་ལ། དེ་ནས་ལུས་ངག་ཡིད་གསུམ་གྱི་དགེ་བ་དཔག་ཏུ་མེད་པ་བསགས་སོང་བསམ། ཡང་བསྐྱར་དགའ་བ་སྒོམ། གཞན་ལ་རྗེས་སུ་ཡི་རང་གནང་། ང་ལ་ཆོས་སྒྲུབ་པའི་མཐུན་རྐྱེན་དལ་བ་བརྒྱད་ནི་ཚང་ཤག་མི་ཁོམ་པའི་གནས་བརྒྱད་ལས་ཐར་ཤག་ཆོས་སྒྲུབ་པའི་གི་དུས་ཚོད་ཁོམ་པ་ནི་འདུག་ད་འདི་འདྲའི་ཐར་པ་འདི་སྐྱེ་བ་སྔ་མའི་གི་ད་ཆོས་ཉམས་ལེན་བྱས་པ་ལ་བརྟེན་ནས་དགེ་བ་བསྒྲུབས་པ་ལ་བརྟེན་ནས་ཐར་པ་ཡིན་བསམ། དམྱལ་བ་ནང་ལ་སྐྱེ་བ་ཡིན་པ་ཡིན་ན། སྡུག་བསྔལ་རྐྱང་རྐྱང་མྱང་དགོས་རེད། དཔེར་ན་ང་ཚོ་ཆུང་ས་ནས་བསམ་བློ་བཏང་ན། སྨན་ཁང་ནང་ལ་ལྷག་བསྡད་མཁན་དེ་ཚོ། ཆོས་ཐོས་ཡས་ཀྱི་གོ་སྐབས་མེད་པ། ཆོས་སྒྲུབ་ཡས་ཀྱི་བསམ་བློ་བཏང་ཡས་གོ་སྐབས་མེད་པ། རེད་བ། ཆོས་སྒོམ་ཡས་ཀྱི་གོ་སྐབས་མེད་པ་འདི་འདྲ་ཞིག་འདུག་བ། ད་དེ་ལས་ཀྱང་ལྷག་པ། དམྱལ་བ་ནང་ལ་སྐྱེས་པ་ཡིན་ན་ད། དེ་བས་ཀྱང་ཚ་བ་རེད་བ་ད། ང་ཚོ་དམྱལ་བ་ནང་ནས་ནི་ཐར་ཤག་དཔེ་སྐལ་བ་བཟང་པོ་རེད་བསམ། ཡི་དྭགས་ལས་ཐར་ཤག་དུད་འགྲོ་ལས་ཐར་ཤག་ད་དུད་འགྲོ་ལ་སྡུག་བསྔལ་དེ་འདྲ་ཡོད་པ་ཡིན་པ་ཡིན་ན། ཡི་དྭགས་ལ་ག་ཚོད་ཡོད་ས་རེད། དེ་ལས་ལྷག་པ་དམྱལ་བ་ལ་ག་ཚོད་ཡོད་ས་རེད། དེ་ཡིན་ཙང་ང་རང་ཚོ་ད་ལྟ་ཚེ་འདི་ལ་དམྱལ་བའི་སྡུག་བསྔལ་ལས་ཐར། ཡི་དྭགས་ཀྱི་སྡུག་བསྔལ་ལས་ཐར། དུད་འགྲོའི་སྡུག་བསྔལ་ལས་ཐར་ཤག་ཆོས་སྒྲུབ་པ་ལ་བརྟེན་ནས་ཐར་བ་རེད་མ་གཏོགས། པེ་ཤ་སྤྲད་ནས་ཕར་ཚུར་མི་མགོ་སྐོར་བཏང་ནས་ཐར་བ་ནི་མ་རེད། དངུལ་སྤྲད་ནས་ཐར་བ་ནི་མ་རེད། དཔུང་སྤྲད་ནས་དམྱལ་བ་ལས་ཐར་བ་ནི་མ་རེད། ཆོས་སྒྲུབ་པ་ལ་བརྟེན་ནས་ཐར་བ་རེད། ཆོས་སྒྲུབ་པ་དེ་ཡང་རང་གིས་རང་གཉེན་དུ་བལྟ། རེད་བ། རང་གིས་རང་ལ་ཤ་ཚ་བྱེད། སྐྱེ་བ་སྔ་མའི་བླ་མའི་གསུང་ལ་བརྟེན་ནས་ཉམས་ལེན་བྱས་པ་ལ་བརྟེན་ནས་ཐར་བ་རེད་མ་གཏོགས། དཔུང་བསྒྲིགས་ནས་རྫིག་རྫིག་བཏང་ནས་ཐར་གྱི་ཡོད་མ་རེད། གཞན་གྱིས་ཡར་འཐེན་གྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ། གསུངས་པ་ནང་བཞིན། བླ་མས་གསུངས་བཞག་གི་གསུང་འདི་སེམས་ནང་ལ་ཉར། ཨ་ནི་ཉམས་ལེན་བྱེད། དེ་ལ་བརྟེན་ནས་ཐར་པ་རེད་བསམ། དམྱལ་བ་ལས། ངན་འགྲོའི་སྡུག་བསྔལ་ལས་ཐར་ནས་བདེ་འགྲོའི་རྟེན་ལ་སྐྱེས་པ་འདི་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་དགོས་རེད་ད། སྐྱེ་བ་ཕྱི་མ་བདེ་འགྲོའི་རྟེན་ལ་སྐྱེ་གི་རེད་པས་ལབ་ན། ང་དང་ང་ཚོར་གདེང་ཚོད་ཡོད་མ་རེད། ད་ཡང་བསྐྱར་འདི་འདྲའི་སྐྱེ་ཡ་ལ། བླ་མ་སངས་རྒྱས་ཆོས་དགེ་འདུན་སྐྱབས་གནས་དཀོན་མཆོག་གསུམ་ལ་ད་ཡིད་ཆེས་བློས་འགེལ་བྱེད། ཁོང་རྣམ་པ་ཚོ་ལ་རེ་བ་བརྒྱབ་པ་ཡིན་པ་ཡིན་ན། ཁོང་རྣམ་པ་ཚོ་ལ་སྡུག་བསྔལ་ལས་སྐྱོབ་པའི་ནུས་པ་ཡོད་རེད། གང་ཡིན་ཟེར་ན་ཁོང་རྣམ་པ་ཚོ་སྡུག་བསྔལ་ལས་ཐར་ཚར་བ་རེད་བསམ་བློ་བཏང་། ཁོང་རྣམ་པ་ཚོ་ལ་ཉམས་མྱོང་ཡོད་རེད་བསམ། ཁོང་རྣམ་པ་ཚོ་གསུངས་བཞག་པ་དེ་བདེན་པ་བདེན་རྐྱང་རེད་བསམ། ཁོང་རྣམ་པ་ཚོ་གིས་གསུངས་བཞག་རྒྱུ་ཡི་ད་བཀའ་སློབ་དེ་ལ། གསུང་ཆོས་དེ་ལ་ཤར་བསྐྱོད་བྱས་པ་ཡིན་པ་ཡིན་ན། འབྲས་བུ་བཟང་པོ་ཡོང་གི་ཡོད་པ་གཏན་འཁེལ་བ་རེད་བསམ། དེ་བྱས་པ་ཡིན་པ་ཡིན་ན་དགེ་བ་བསྒྲུབས་ན་བདེ་བ་ཡོང་གི་ཡོད་པ། སྡིག་པ་བསགས་ན་སྡུག་བསྔལ་ཡོང་གི་ཡོད་པ་དེ་ཡིད་ཆེས་རྙེད་ཡོང་གི་རེད། དེ་བྱས་པ་ཡིན་ན་ཆོས་སྒྲུབ་པ་ལ་དགའ་སྣང་སྐྱེ་གི་རེད། ཆོས་སྒྲུབ་པ་ལ་ལས་རྒྱུ་འབྲས་འདི་ལ་ཡིད་ཆེས་མ་བྱས་ན་འགྲིག་གི་མེད་པ་ཡིན་ཙང་། ང་རང་ཚོ་ལས་བཟང་པོའི་འབྲས་བུ་བཟང་པོ། ལས་ངན་པའི་གི་འབྲས་བུ་ངན་པ་ཡོང་གི་ཡོད་པ་འདི། ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། རྗེ་རིན་པོ་ཆེ་གིས། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས་གསུངས་ཡོད་རེད། དེ་ཡིན་ཙང་བདེ་འགྲོའི་རྐྱེན་ལ་སྐྱེ་ཐུབ་པ་འདི། བླ་མའི་གི་གསུང་སོ་སོ་གི་ཉམས་ལེན་བྱས་པ་ལ་བརྟེན་ནས་ཐར་པ་ཡིན་བསམ། ད་སྐྱེ་བ་ཕྱི་མ་ཡང་དེ་འདྲའི་ཅིག་གི་ད་ལྟ་ལས་ལྷག་པ་མི་ལུས་ཐོབ་པ། ད་ལྟ་ལས་ལྷག་པ་ཐོས་པའི་ཉམས་ལེན་བྱས་ཡོད་པ། བསམ་པའི་ཉམས་ལེན་བྱས་ཡོད་པ། སྒོམ་པའི་ཉམས་ལེན་བྱས་ཡོད་པ་འདི་ད་ལྟ་ང་རང་གི་ལག་པ་ལ་ཡོད་བསམ། གོ་སྐབས་དེ་མ་ཆོད་པ་བྱེད་ཀྱི་ཡིན་བསམ། ཚེ་འདི་ལ་ཆོས་བསྒྲུབས་ནས་བསམ་བློ་ག་ལ་གང་འཚམ་ཡར་རྒྱས་བཏང་ཐུབ་པ་བྱེད་ཀྱི་ཡིན་ད་བསམ། དེ་འདྲའི་ཡོང་ཡ་ལ་ཕྱིའི་མཐུན་རྐྱེན་ནི་ཚང་ཤག་ནང་གི་མཐུན་རྐྱེན་ནི་ཚང་ཡོད་རེད། དེ་ཡིན་ཙང་རང་འབྱོར་ལྔ་གཞན་འབྱོར་ལྔ། དེ་ཡིན་ཙང་ང་ལ་ཨ་ནི་ཁྱད་ཆོས་18་ཚང་མ་ང་ལ་ཚང་འདུག་ཨ་བསམ་ན། ཚོང་རྒྱག་གི་མ་རྩ་ཚང་མ་ཚང་བསྡད་ཡོད་པ་བསམ། ད་ཚོང་མ་བརྒྱབ་ན་ཨ་ནི་སོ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 ་ལ་གྱོང་རེད་བསམ་བློ་བཏང་ན། ད་འདི་ཚོང་འདི་ད་ལྟ་ད་ལྟ་མ་བརྒྱབ་ན། ཤི་ཡས་ལ་རང་དབང་ཐོབ་མེད་པ་ཡིན་ཙང་ཤི་ཡས་ཉེན་ཁ་ཡོད་རེད་བསམ་བློ་བཏང་ན། འཆི་བ་མི་རྟག་པ་གསུང་ཡས་དེ་རེད། ད་གིན་འདི་ང་ཚོ་དོན་ཆེར་དོན་ཆེ་བ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་འདི་ལ་ད་དོན་དག་ཆེན་པོ་ཞིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་ད་ལྟ་ཉིད་དུ་སྒྲུབ་དགོས་རེད་གསུངས་རེད། སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན། ཟླ་བ་རྗེས་མ་བྱེད་ཀྱི་ཡིན། ལོ་རྗེས་མ་བྱེད་ཀྱི་ཡིན། ལས་ཀ་ཚང་མ་ཚར་ནས་བྱེད་ཀྱི་ཡིན། བུ་ལོན་ཚང་མ་སྤྲད་ཚར་བའི་རྗེས་ལ་བྱེད་ཀྱི་ཡིན། སྤུ་གུ་ཚང་མ་མཐོ་རིམ་སློབ་གྲྭ་ཐོན། རང་རང་སོ་སོའི་ལས་ཀ་ཚེ་ཅིག་རག་ཚར་བའི་རྗེས་ལ་བྱེད་ཀྱི་ཡིན་ལབ་ཡས་དེ། དེ་རང་གིས་རང་མགོ་སྐོར་བཏང་བ་རེད་བསམ་བློ་བཏང་བ་རེད། གང་ཡིན་ཟེར་ན། ང་རང་ཚོ་ལ་ཤི་ཡས་ལ་རང་དབང་མེད་པ་བསམ། འཆི་བ་མི་རྟག་པ་རེད་པ་བསམ། ལོ་ཆུང་ཆུང་རེད་ཟེར་ནས་རྗེས་ལ་ཤི་ཡས་དང་། ལོ་ཆེན་པོ་རེད་ཟེར་ནས་སྔོན་ལ་ཤི་ཡས་མ་རེད། ནམ་འཆི་ངེས་མེད་རེད། མི་སྙིང་རྗེ་པོ་དེ་རྗེས་ལ་ཤི་ཡས། མདོག་ཉེས་པོ་དེ་སྔོན་ལ་ཤི་ཡས་མ་རེད། རྒྱུ་ཆེན་པོ་དེ་རྗེས་ལ་ཤི་ཡས། སྤྲང་པོ་དེ་སྔོན་ལ་ཤི་ཡས་མ་རེད། ཚང་མ་འཆི་བའི་འཇིགས་པ་སླེབས་ཡོང་དུས་རང་དབང་མེད་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་། ངས་ཆོས་སྒྲུབ་པའི་དེ་སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན་མེད་པ་བྱས། ད་ལྟ་ད་ལྟ་ཉིད་དུ་བྱེད་ཀྱི་ཡིན་བསམ། བསམ་པ་ནང་བཞིན་ད་ལྟ་ང་རང་ཚོ་ཆོས་གྲོགས་མི་ཁ་ཤས་ཤིག་འཛོམས་འདི་འདྲའི་ཆོས་བརྒྱུད་ར་བ་འདི་ད་སྐལ་བ་བཟང་པོ་བྱུང་སོང་བསམ། ཤི་ཡས་ནི་ཤི་དགོས་ཀྱི་རེད། མ་ཤི་བ་བསྡད་ཐབས་ཡོད་མ་རེད། སྔོན་བྱོན་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་ད་སོ་སོ་ཡི་སྤོ་བོ་རྨོ་མོ་བར་དུ་ཚང་མ་ད་ཞིང་ལ་ཕེབས་ཚར་བ་རེད་བ། མིང་ཙམ་མ་གཏོགས་ལྷག་ཡོད་མ་རེད། ད་ང་དང་ང་སོ་རུ་ད་ཤི་དགོས་འདུག་གོ་བསམ་བློ་བཏང་། ད་ཤི་དགོས་དགོས་དགོས་ཀྱི་རྣམ་གྲངས་བྱས་ན་ཕན་གྱི་མི་འདུག་དེ་ལ་མ་ཤི་ཡའི་སྐབས་ལ་འགྱོད་པ་མེད་པ་ཞིག་བྱེད་ཀྱི་ཡིན་ད་བསམ་བློ་བཏང་ན། གཟུགས་པོ་ཐང་པོ་ཡོད་པ། བསམ་བློ་བཏང་ཡ་ཡོད་པའི་དུས་དེ་ལ། ལས་ཀ་གང་བྱུང་མང་བྱུང་བྱས། མི་ལ་མགོ་སྐོར་བཏང་། ཁྲམ་པ་བྱས། ཕྲག་དོག་བྱས། འགྲན་སེམས་བྱས། ཁོང་ཁྲོ་བཏོན། རྣམ་འགྱུར་སྡུག་ཅག་བཏོན། སྤྱི་ཚོགས་དཀྲུགས། ངན་སོང་ནང་ལྷག་བསྡད་པའི་སྐབས་ལ་འགྱོད་པ་བྱེད་ཀྱི་ཡོད་ཟེར་ན། འདི་རང་གིས་རང་མགོ་སྐོར་བཏང་པ་རེད་བསམ་བློ་བཏང་ན། མི་གིས་ག་རེ་བཤད་མིན་ལ་མ་ལྟོས་པར་རང་མགོ་རང་གིས་ཐོན་པ་བྱེད་ཀྱི་ཡིན་བསམ། དེ་མེད་ན་འཆི་བའི་འཇིགས་པ་སླེབས་ཡོང་དུས་འགྲོ་རྒྱུ་རེད་མ་གཏོགས་མ་འགྲོ་ས་ཐབས་ཡོད་མ་རེད་བསམ། བྲོས་ནས་བྲོས་ས་མེད། ཡིབ་ནས་ཡིབ་ས་མེད། དངུལ་སྤྲད་ནས་སྤྲད་ས་མེད། སྐད་ཅོར་རྒྱག་ནས་རྒྱབ་ས་མེད། འཆི་བའི་འཇིགས་པ་སླེབས་ཡོང་དུས་རང་དབང་མེད་པའི་ཐོག་ནས་སྐྱོ་ལྷང་ལྷང་འགྲོ་དགོས་བྱུང་བ་ཡིན་པ་ཡིན་ན་ད་དཔེ་བསགས་ཀྱི་རེད་བསམ་བློ་བཏང་ན། ནམ་རྒྱུན་འཆམ་པོ་ཞེ་པོ་ཡོད་བསྡད་ས། བརྩེ་བ་ཞེ་པོ་སྤྲད་བསྡད་ས་གི་བཟའ་ཚང་མཉམ་དུ་ཁྲིད་ས་མེད། སོ་སོ་གི་དངོས་གནས་ཆུང་ཆུང་ནས་དཀའ་ལས་བརྒྱབ་བསྡད་ས་གི་བརྩེ་བ་སྤྲད་ནས་གསོ་སྐྱོང་བྱས་ད་ཞིག་བུ་བུ་མོ་མཉམ་དུ་ཁྲིད་ས་མེད། གྲོགས་པོ་བསླུ་བ་མེད་པ་ཡིན། ཞེ་པོ་གྲོགས་པོ་ཆེན་པོ་ཡིན་ངེས་ལ་ཡང་མཉམ་དུ་ཁྲིད་ས་མེད། རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ན་འདི་བེད་སྤྱོད་བཏང་ས་མེད། ཐ་ན་རྩ་ཆེན་པོ་བརྩིས་བསྡད་ཀྱི་ལུས་པོ་དེ་ཡང་ཁ་བྲལ་ནས་འགྲོ་དགོས་ཀྱི་འདུག་ད་ཤི་བའི་སྐབས་སུ་གང་འཁྱེར་འདུག་བསམ་བློ་བཏང་ཡོང་དུས། སེམས་པ་བཟང་པོ་བྱས་པ་ན་དེའི་དོན་དུ་ཆོས་སྒྲུབ་པ་འདི་མ་གཏོགས་འཁྱེར་ཡ་མི་འདུག་ཨ་བསམ། ད་ལས་རྒྱུ་འབྲས་བསམ་བློ་བཏང་དགོས་པ་རེད། ད་ངས་འཁྱེར་ཡ་དེ་ཆོས་མ་གཏོགས་མེད་པ་ཡིན་ཙང་དགེ་བའི་བྱ་བ་དེ་ཡག་པོ་སྒྲུབ་ཀྱི་ཡིན་ད་བསམ། དགེ་བ་བཟང་པོ་བསྒྲུབས་ན་འབྲས་བུ་བཟང་པོ་ཡོང་གི་ཡོད་པ་དེ་གཏན་འཁེལ་བ་རེད། དཔེར་ན་ཞིང་ཁ་ནང་ལ་ཞོག་ཁོག་བཏབ་ན་ཞོག་ཁོག་སྐྱེ་གི་རེད། མངར་མོ་བཏབ་ན་མངར་མོ་རང་སྐྱེ་ཡོང་གི་རེད། སྐྱུར་མོ་བཏབ་ན་སྐྱུར་མོ་སྐྱེ་ཡོང་གི་རེད། གང་ཡིན་ཟེར་ན། རྒྱུ་ལ་བརྟེན་ནས་འབྲས་བུ་ཡོང་གི་ཡོད་པ། ཚེ་འདི་ལ་དགེ་བ་བསྒྲུབས་ན་བདེ་བ་ཡོང་གི་ཡོད་པ་གཏན་འཁེལ་བ་རེད། ཡོང་ཡ་ལ་ཡང་ཁོ་རྒྱུ་མང་པོ་ཞིག་ཚང་དགོས་རེད། དུས་ཚོད་ཚང་དགོས་རེད། ཞིང་ཁ་ནང་ལ་སོན་བཏབ་པ་ཙམ་གྱིས་ལམ་སང་འབྲས་བུ་སྐྱེ་གི་མི་འདུག་ཨ། ཆུ་དང་ལུད་དང་ཁོ་ལ་མར་གཅེས་སྐྱོང་བྱེད་དགོས་འདུག་བདག་པོ་མང་པོ་རྒྱག་དགོས་འདུག་ཨ། མེ་ཏོག་ཅིག་བཏབ་པ་ཡིན་པ་ཡིན་ན་ཡང་མེ་ཏོག་དེ་ལ་སོན་མང་པོ་འདྲ་མི་འདྲ་ང་ཚོ་གཡོག་པོ་རྒྱུག་དགོས་འདུག་ཨ། མེ་ཏོག་ཅིག་སྐྱེ་ཡ་ལ་སོན། ཆུ། ལུད། ཚ་དྲོད་མཉམ་པ། བཞག་ས་གི་ས་ཆ་ཡག་པོ། ཞིང་ཁ་ཁོད་སྙོམས་པོ་དགོས་ཀྱི་འདུག་ཨ། དེ་ནང་བཞིན་ང་རང་ཚོ་ད་ཆོས་སྒྲུབ་ནས་བདེ་བ་ཡོང་ཡ་ལ་ད་ནི་ཀུན་སློང་བཟང་པོ་ཅིག་དགོས་ཀྱི་ཡོད་པ། སེམས་པ་བཟང་པོ་ཅིག་དགོས་ཀྱི་ཡོད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དང་བླ་མས་ཀྱིས་གསུངས་བཞག་པ་དེ་ལ་ལམ་ཁ་ཏག་ཏག་འགྲོ་ཐུབ་པ། ནི་ཉིན་རེ་ཉིན་རེ་བསམ་བློ་བཏང་དགོས་པ། དེ་ལ་བརྟེན་ནས་ནི་གཞི་ནས་འབྲས་བུ་སྐྱེ་གི་ཡོད་པ་ནི་གཅིག་པ་གཅིག་རྐྱང་རེད་བསམ། འདི་མ་བྱས་ན་སྡིག་པའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་རེད། ང་རང་ཚོ་དགེ་བ་ཡང་མ་བསྒྲུབས་སྡིག་པ་ཡང་མ་བྱས་ད་ག་བཏང་སྙོམས་ཅིག་བྱས་པ་ཡིན་པ་ཡིན་ན་ཡང་འདི་གིས་ད་རང་ལ་ཡང་མ་ཕན་གཞན་ལ་ཡང་མ་ཕན། ནི་སྐྱེ་བ་སྔ་མ་དཀའ་ལས་བརྒྱབ་ནས་ཐོབ་བཞག་པའི་གི་ད་མི་ལུས་རྩ་ཆེན་པོ་དེ་ཡག་ག་ཡོད་ཀྱི་སོ་རུ་ལ་ཕལ་ཆེར་འགྲོ་ས་རེད་བསམ། དེ་ལས་ང་རང་མགོ་རང་གིས་ཐོན་པ་བྱེད་ཀྱི་ཡིན་བསམ། རང་གི་སེམས་དེ་རང་གིས་འདུལ་བ་བྱེད་ཀྱི་ཡིན་བསམ་ན། སོ་སོ་གི་སེམས་ནི་ག་རེ་དྲན་གྱི་ཡོད་པ་སོ་སོས་ཧ་གོ་གི་རེད། སེམས་ནི་སྡུག་ག་ཅིག་དྲན་གྱི་འདུག་ན་ལམ་སང་བླ་མ་དྲན། རྒྱལ་བ་རིན་པོ་ཆེ་གི་ཞལ་རས་མཇལ། རྒྱལ་བ་རིན་པོ་ཆེའི་བཀའ་སློབ་བསམ་བློ་བཏང་། ནམ་རྒྱུན་སྡུག་ཅག་དེ་འདྲ་བསམ་བློ་འཁོར་གྱི་འདུག་ན། ཨ་ཙི་འགྲིག་གི་མ་རེད་ད་བསམ་ཡང་བླ་མ་སྒོམ། ཁ་ནང་ནས་སྐད་ཆ་སྡུག་ཅག་དེ་ཐོན་འགྲོ་བྱེད་ཀྱི་འདུག་ན། མར་མོས་གུས་བཏང་བླ་མ་སྒོམ། དེ་མ་བྱས་ན་འགྲིག་གི་མི་འདུག་བསམ། མདོར་ན། སོ་སོ་གི་བླ་མ་དེ། ཨ་ནི་སྤྱི་བོ་ཡི་སྟེང་ལ། མགྲིན་པ་གི་སྟེང་ལ། ཨ་ནི་སྙིང་ག་གི་སྟེང་ལ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བཞུགས་སོང་བསམ། བླ་མ་ཐུགས་དགྱེས་སོང་། ང་རང་ལ་བསོད་ནམས་དཔག་ཏུ་མེད་པ་བསགས་སོང་བསམ། དེ་རིང་ནས་བཟུང་སྟེ་བླ་མ་ཐུགས་དགྱེས་པ་བྱེད་ཀྱི་ཡིན། བླ་མ་ཡིས་གསུངས་པའི་བཀའ་འདི་གང་ཐུབ་ཅི་ཐུབ་སྒྲུབ་ཐུབ་པ་བྱེད་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན། སོ་སོ་གཡང་ལ་འགྲོ་ཡ་ལས་ཀ་དེ་སོ་སོ་བྱེད་ཀྱི་མེད་ད་བསམ། སྐྱིད་པོ་ཡོང་ཡའི་ཆེད་དུ་དཀའ་ལས་རྒྱག་དགོས་པ་རེད་མ་གཏོགས། སྡུག་པོ་ཡོང་ཡའི་ཆེད་དུ་ནི་དཀའ་ལས་རྒྱག་དགོས་པ་མ་རེད། ཡིན་ན་ཡང་ང་ཚོ་མ་ཤེས་པའི་དབང་གིས་དཀའ་ངལ་མྱོང་དགོས་པ་རེད། མ་ཤེས་པ་འདི་ཤེས་པ་བྱེད་འདི་བྱེད་ཡས་ལ་ཆོས་ཉན་དགོས་པ་རེད། སློབ་སྦྱོང་མ་བྱས་པ་ཤེས་ཡས་མ་རེད། དེ་ཡིན་ཙང་ཤེས་ཡས་ལ་སློབ་སྦྱོང་བྱེད་དགོས་འདུག་བསམ། དེ་ཡིན་ཙང་ཆོས་ཉན་པ་ཡིན་ན་ཉན་པའི་ཉམས་ལེན་ཆགས་འགྲོ་གི་རེད། སོ་སོ་གིས་ཆོས་ཉན་ནས་ཚིག་གཅིག་ཤེས་པ་དེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་བསམ་པའི་ཉམས་ལེན་རེད། ཚིག་གཅིག་བསམ་པ་དེ་ཡང་སེ་ཡང་སེ་གོམས་འདྲིས་སྤྲད་ཐུབ་པ་ཡིན་ན་སྒོམ་པའི་ཉམས་ལེན། དེ་ཡིན་ཙང་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་མུ་མཐུད་ནས་བྱེད་ཀྱི་ཡིན་བསམ། ད་མི་ཚེ་ལྷག་མ་དེ། དེ་མ་བྱས་ན་སང་ཉིན་ཐོབ་ས་རེད་ཤེས་པ་ཡིན་ན་ད་སྟོང་པ་སྟོང་རྐྱང་ཡིན་བསམ་བློ་བཏང་དགོས་རེད། མདོར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ་བླ་མ་མཆོག་གསུམ་ལ་གསོལ་བ་བཏབ། རེད་བ། སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན། རེད་བ། རྒྱུ་ཕུན་སུམ་ཚོགས་པ་ཡོང་ཡས་ཀྱི་ཆེད་དུ་འབྲས་བུ་ཕུན་སུམ་ཚོགས་པ་ཡོང་ཡས་ཆེད་དུ་རྒྱུ་ཕུན་སུམ་ཚོགས་པ་སྒྲུབ་ཀྱི་ཡིན་ད་བསམ་ན། འོ་ཡ། ད་ང་ཚོ་སྐྱབས་འགྲོ་སེམས་བསྐྱེད་ཅིག་འདོན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཡང་བསྐྱར་སྐྱབས་འགྲོ་ལ་དགོངས་པ་ཅིག་བཞེས་ན་ཡང་། ད་སངས་རྒྱས་ཆོས་ཚོགས་མ་ཚང་མས་ཀྱིས་ད་གསུང་ཤེས་ཀྱི་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུང་ཡས་འདི་སངས་རྒྱས་ལ་ཡས་སངས་རྒྱས་དཀོན་མཆོག་ང་ཚོ་སྨན་པ་ནང་བཞིན་རེད། ཆོས་དང་གསུང་ཡས་འདི་ཆོས་དཀོན་མཆོག་སྨན་ནང་བཞིན་རེད། རེད་བ། དགེ་འདུན་ཚོགས་ལ་ཡས་འདི་དགེ་འདུན་དཀོན་མཆོག་ལ་གསུང་བ་རེད། དགེ་འདུན་དཀོན་མཆོག་འདི་ང་ཚོ་སྨན་ཞབས་པ་ནར་སི་ནང་བཞིན་བསམ་བློ་བཏང་དགོས་ཀྱི་རེད། རེད་བ། ནད་པ་འདི་གི་ན་ཚ་གྲོལ་ཡས་ལ་དང་པོ་སྨན་པ་ལ་ལམ་སྟོན་ཞུ། སྨན་པ་ལ་བརྟག་དཔྱད་བྱེད་བཅུག། ཨ་ནི་སྨན་པ་གིས་བརྟག་དཔྱད་བྱས་ཚར་བའི་རྗེས་ལ་ཨ་ནི་སྨན་པ་གིས་གཙོ་བོ་དེ་སྨན་སྤྲད་ཡོང་གི་རེད། ང་ཚོ་སྨན་ཟ་དགོས་ཀྱི་རེད། རེད་བ། སྨན་ཟ་ལུགས་ཟ་སྟངས་དེ་ཡང་སྨན་ཞབས་པ་གིས་ཨ་ནི་ཉིན་རེ་ཉིན་རེ་བརྟག་དཔྱད་བྱེད་ག་ཡོང་། ཞོགས་ཀས་ཟ། དགོང་དག་ཟ། ཉིན་གུང་ཟ། ཞོགས་ཇ་གི་སྔོན་ལ་ཟ། རྗེས་ལ་ཟ། ཨ་ནི་ཉིན་གུང་ཁ་ལག་གི་སྔོན་ལ་ཟ། རྗེས་ལ་ཟ། འོ་དེ་འདྲའི་དེ་འདྲའི་ལུས་རྩལ་རྩེད་ཕྱོགས་གཅིག་གཅིག་མང་པོ་ཅིག་ལམ་སྟོན་གནང་བ་ལ་བརྟེན་ནས་ང་རང་ཚོ་ནད་པ་དེ་ན་ཚ་ལས་གྲོལ་གྱི་ཡོད་རེད་བ། རེད་བ། ལུས་ཀྱི་ན་ཚ་དེ་འདྲ་དཔེ་བཞག་ན། ད་སེམས་ཀྱི་ན་ཚ་དེ་ལ་དེ་ཡང་ཨ་ནི་སྨན་པ་དགོས་པ་ནང་བཞིན་ཨ་ནི་བླ་མ་ལ་ཡང་བསྟེན་དགོས་ཀྱི་རེད། ཨ་ནི་སོ་སོ་གི་སེམས་ཀྱི་དཀའ་ངལ་བླ་མ་ལ་ཞུ་དགོས་ཀྱི་རེད། ང་ལ་དཀའ་ངལ་འདི་འདྲ་འདི་འདྲ་འདུག། ཨ་ནི་བླ་མས་ཀྱིས་ད་སྨན་པ་གིས་སྨན་སྤྲད་ཀྱི་ཡོད་པ་ནང་བཞིན་བླ་མས་ཀྱིས་ཨ་ནི་བསླབ་བྱ་སྐྱོན་ཡོང་གི་རེད། བླ་མས་ཀྱིས་གདམས་ངག་གནང་ཡོང་གི་རེད། བླ་མས་ཀྱིས་ཆོས་གསུངས་ཡོད་རེད། འདི་ང་ཚོ་ཆོས་དཀོན་མཆོག་རེད། རེད་བ། སྨན་གྱི་འདུ་ཤེས་བཞག་དགོས་རེད། རེད་བ། དེ་ནས་དེ་སོ་སོ་གི་ཆོས་གྲོགས་གྲོགས་ཚངས་པར་མཚུངས་པར་སྤྱོད་པ་དེ་ཚོ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་རང་ཚོ་དགེ་བའི་གྲོགས་པོ་བསྟེན། དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་སེམས་འདི་ག་ལེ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 ་ཡར་རྒྱས་འགྲོ་གི་ཡོད་པ་ནི་སེམས་ཀྱི་ན་ཚ་འདི་སེམས་ཀྱི་སྡུག་བསྔལ་འདི་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། དེ་ཡིན་ཙང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་གསུངས་པ་རེད། ང་རང་ཚོ་བླ་མ་མཇལ་བ་ཡིན་པ་ཡིན་ན། ཨ་ནི་ང་མིག་ན་གི་འདུག། ང་སྐེད་པ་ན་གི་འདུག། པུས་མོ་ན་གི་འདུག། ཁ་སང་ངོ་དང་གཉིད་ལམ་ཡག་པོ་བཏང་མ་སོང་། ཨ་ནི་ང་ད་ལོ་བཀག་ཡིན། ཨ་ནི་ཞབས་བརྟན་ག་རེ་བྱེད་དགོས་རེད་ཟེར་ནས་འོ་དེ་འདྲའི་ཅིག་མ་གཏོགས་ཚེ་འདི་འདི་བྱེད་ཡོང་དུས་ཚེ་འདི་རང་ལ་དམིགས་བསྡད་པ་རེད་མ་གཏོགས་སྐྱེ་བ་ཕྱི་མའི་དོན་དག་ལ་ང་རང་ཚོ་ལམ་སྟོན་ཞུ་དགོས་པ་མ་རེད། ངོ་མ་བྱས་པ་ཡིན་ན་བླ་མ་མཇལ་དུས་ང་སེམས་ནང་ལ་དཀའ་ངལ་འདི་ཡོང་གི་འདུག། རེད་བ། ཁོང་ཁྲོ་ཟ་གི་འདུག་ཞེ་སྡང་སླེབས་ཀྱི་འདུག་ཕྲག་དོག་སླེབས་ཀྱི་འདུག་འགྲན་སེམས་སླེབས་ཀྱི་འདུག་སོ་སོ་ཡི་སྐྱོན་འདི་ཡང་བླ་མ་ལ་ཞུ། བླ་མས་ཀྱིས་འདི་འདྲས་མ་བྱེད་ཨ་ཟེར་ནས་ལམ་སྟོན་གནང་པ་འདི་ལ་གོམ་པ་སྤོ་ཐུབ་པ་ཡིན་པ་ཡིན་ན་ཨ་ནི་སེམས་ཀྱི་སྡུག་བསྔལ་འདི་མེད་པ་ཆགས་ཀྱི་རེད། སྨན་ཁོ་རང་ཟ་གི་མ་རེད། ན་ཚ་དྲག་གི་མི་འདུག་དྲག་གི་མི་འདུག་ལབ་ན་ད་སོ་སོ་གི་ད་ཅིག་ནོར་འཁྲུལ་རེད་མ་གཏོགས་བླ་མའི་གི་ནོར་འཁྲུལ་མ་རེད། སྨན་གྱི་ནོར་འཁྲུལ་མ་རེད། དེ་ཡིན་ཙང་ང་རང་ཚོ་ནམ་རྒྱུན་ནས་བླ་མ་མཇལ་བའི་སྐབས་ལ་སོ་སོ་གི་ཉམས་ལེན་བྱེད་སྟངས་འདི་ཉམས་ལེན་བྱེད་ལུགས་བྱེད་སྟངས་འདི་ཡར་ཞུ་དགོས་རེད་མ་གཏོགས། པུས་མོ་ན་གི་འདུག་ཟེར་ནས་པུས་མོ་ཡར་བཏོན། མིག་ན་གི་འདུག་ཟེར་མིག་ཡར་གདངས། ང་ཁ་དང་ན་གི་འདུག་ཟེར་ནས་ཁ་ཡར་གདངས། དྲི་མ་འདུག་ཟེར་བླ་མ་ལ་ཡར་འགོས་བཅུག་རེད་བ། ལག་པ་ཚོར་བ་ཚང་མ་བླ་མ་ལ་སིམ། རེད་བ། གཟུགས་པོ་ཡི་ཚོར་བ་ཚང་མ་བླ་མ་ཡི་དུག་ལོག་ལ་སྦྱར་བཅུག་འདི་ང་ཚོ་ཚེ་འདི་རང་ལ་འདི་ཆོས་ཆགས་ཡོད་མ་རེད། ཚེ་འདི་རང་ལ་དམིགས་པ་རེད་བ་ད། ཚེ་འདི་རང་གི་ཆེད་དུ་བསམ་བློ་བཏང་བ་ཡིན་ཆོས་ཆགས་ཡོད་མ་རེད། རེད་བ། འདི་སྐྱབས་འགྲོ་ད་ག་ནས་ག་ནས་ཡིན། ཚེ་འདི་རང་དཀའ་ངལ་སེལ་དོན་དག་ལ་འདི་བྱས་པ་རེད་བ། དེ་འདྲས་མིན་པ་བྱས། ཨ་ནི་སངས་རྒྱས་དཀོན་མཆོག་ཆོས། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་སྐྱབས་སུ་འགྲོ་དགོས་ཡ་དེ་སྐྱབས་བཅོལ་དགོས་ཡ་དེ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། རེད་བ། ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཁྱེད་རྣམ་པ་གསུམ་ལ་སྐྱབས་བཅོལ་གྱི་ཡིན་བསམ་པ་རེད། ད་ང་ཚོ་འདི་སྐྱབས་འགྲོ་གི་ནང་ནས་སྐྱབས་འགྲོ་ཐེག་པ་ཆེན་པོའི་སྐྱབས་འགྲོ་འདི་ཆགས་པ་རེད། ད་གཉིས་པ་འདི་ལ་སེམས་བསྐྱེད། སྐྱབས་འགྲོ་མེད་ན་ནང་པ་སངས་རྒྱས་ནང་ལ་ཚུད་ཀྱི་མ་རེད། སེམས་བསྐྱེད་མེད་ན་ཆོས་འདི་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་མ་རེད། ཨ་ནི་ཆོས་འདི་ཐེག་པ་ཆེན་པོའི་ཆོས་ལ་མ་འགྲོ་ན་ཨ་ནི་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། དེ་ཡིན་ཙང་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཕྱིར་དུ། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ཨ་ནི་ངས་སེམས་ཅན་ལ་སྦྱིན་པ་བཏང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན། བཟོད་པ་སྒོམ་གྱི་ཡིན། བརྩོན་འགྲུས་རྩོམ་གྱི་ཡིན། བསམ་གཏན་ལ་བསླབ་ཀྱི་ཡིན། བསམ་གཏན་སྒོམ་གྱི་ཡིན། ཤེས་རབ་ལ་བསླབ་ཀྱི་ཡིན་ཟེར་ནས་ང་རང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། དེ་ཡིན་ཙང་ང་རང་ཚོ་ཉམས་ལེན་བྱེད་ཡ་ལ། ཉམས་ལེན་བྱས་པའི་གི་འབྲས་བུ་མྱོང་ཡ་ལ་ཨ་ནི་སེམས་ཅན་གཞན་དགོས་ཀྱི་འདུག་མ་གཏོགས་སེམས་ཅན་གཞན་མེད་ན་ཉམས་ལེན་བྱས་པའི་འབྲས་བུ་ཕན་གྱི་མི་འདུག་ཡོང་གི་མི་འདུག་སྤྲང་པོ་མེད་ན་སྦྱིན་པ་བཏང་ས་ཡོད་མ་རེད། རེད་བ། ཨ་ནི་དུད་འགྲོ་སེམས་ཅན་དང་དེ་འདྲའི་སོ་སོ་ལ་གནོད་པ་སྐྱེལ་མཁན་ཅིག་མེད་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཐུབ་ཀྱི་མ་རེད། ཁོང་ཁྲོ་ལངས་མཁན་ཅིག་མེད་ན་བཟོད་པ་སྒོམ་ཐུབ་ཀྱི་མ་རེད། རེད་བ། དགེ་བ་སྒྲུབ་པ་ལ་བརྟེན་ནས་བདེ་བ་ཡོང་གི་ཡོད་པ་དེ་བསམ་བློ་མ་འཁོར་ན་བརྩོན་འགྲུས་དཀའ་ལས་རྒྱག་གི་མ་རེད། རེད་བ། སེམས་དེ་དགེ་བའི་ཆོས་ལ་ཏག་ཏག་བཞག་ཐུབ་པ་ལ་ཨ་ནི་བསམ་གཏན་མེད་ན་དེ་འདྲ་བཞག་ཐུབ་ཀྱི་མ་རེད། ཨ་ནི་དགེ་བ་དང་སྡིག་པ་གི་རྣམ་གཞག་བཤད་ཡ་ལ་རྣམ་དཔྱོད་སོ་སོ་གི་བསམ་བློ་ཡག་པོ་བཏང་བ་དེ་མེད་ན་ཤེས་རབ་ལ་བསླབ་ཐུབ་ཀྱི་མ་རེད། དེ་ཡིན་ཙང་ག་རེ་བྱས་པ་ཡིན་པ་ཡིན་ན་ཡང་འགྲོ་བ་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་མ་གཏོགས་རང་གཅིག་པུ་གིས་ཡོང་ཡ་ཁོ་རང་མི་འདུག་བ། ཆོས་སྟོན་མཁན་ཡིན་ན་བླ་མས་ཀྱིས་བསྟན་དགོས་པ་རེད། ཟས་གོས་ལྟོ་གསུམ་ག་རེ་ཡོད་པ་ཡིན་ན་སེམས་ཅན་གཞན་ལ་བརྟེན་གྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་ངས་འགྲོ་བ་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་གསུངས་པ་རེད། འོ་དེ་འདྲའི་ཅིག་གི་བསམ་བློ་གཏོང་གི་གཏོང་གི་ཡིན། ང་ཚོ་སངས་རྒྱས་ཆོས་ཚོགས་མ་ཐེངས་མ་གསུམ་འདོན་གྱི་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ང་ཚོ་སྐྱབས་འགྲོ་བཞི་སྐོར་དེ་འདོན་གྱི་ཡིན་ད། སྐྱབས་འགྲོ་བཞི་སྐོར་རྣམ་པ་ཚོ་མཁྱེན་སོང་། ང་ཚོ་སྐྱབས་འགྲོ་བཞི་སྐོར་ཅིག་འདོན། སྐྱབས་འགྲོ་བཞི་སྐོར་འདོན་པའི་སྐབས་ལ་ད་གིན་ང་ཚོ་སོ་སོ་གི་བླ་མ་དེ་མགོ་སྒང་ལ་བཞུགས་ཡོད་པ། སོ་སོ་གི་མགྲིན་པ་ལ་བཞུགས་ཡོད་པ། དེ་ནས་སྙིང་ཁ་ལ་བཞུགས་ཡོད་པ། འོ་དེ་འདྲས་ཀྱི་བསམ་བློ་བཏང་ཡོད་རེད་བ། ཨ་ནི་བླ་མ་དེ་ཨ་ནི་ཇི་སྲིད་མནར་མེད་པའི་བར་དུ་བསྟན་པ་དང་འགྲོ་བ་ལ་ཕན་ཐོགས་སྒྲུབ་པའི་གི་ཆེད་དུ་ ཨ་ནི་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ནས་ང་ཚོ་གཅིག་བསམ་བློ་བཏང་ཡོད་རེད། འདི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་བྱས། ད་ང་རང་ཚོ་བླ་མ་ལ་ཕྱག་འཚལ་གྱི་ཡིན་རེད་བ། ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་ཕྱག་འཚལ་གྱི་ཡིན། ངའི་བསོད་ནམས་བསགས་ས་གི་ཞིང་གི་མཆོག་ཏུ་གྱུར་པ་དེ་ཁྱེད་རང་ཡིན་བསམ་བློ་དེ་ཕྱག་འཚལ་བ། ཨ་ནི་མཆོད་ཅིང་ལབ་མཁན་དེ་བླ་མ་ལ་མཆོད་པ་ཕུལ་ཡ་ད་མང་པོ་ཞེ་པོ་ཡོད་རེད་དེ། གཙོ་བོ་ངས་བླ་མའི་གི་བཀའ་དེ་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ད་སྒྲུབ་པའི་མཆོད་པ། ད་ད་ལྟ་མ་ཤེས་པ་མང་པོ་འདུག་དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་འདི་ཚང་མ་ད་རྒྱུ་སྡུག་ག་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་རྒྱུ་སྡུག་པ་དེ་སྡིག་པ་བསགས་པ་རེད། སྡིག་པ་བསགས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཨ་ནི་འབྲས་བུ་སྡུག་ག་ཞིག་ཡོང་གི་ཡོད་རེད། ད་ངས་སྡིག་པ་མང་པོ་བསགས་ཡོད་ས་རེད། ཆོས་སྒྲུབ་པའི་སྐབས་ལ་ཉོབ་སྣང་སླེབས་ཏེ། ཆོས་སྒྲུབ་པའི་སྐབས་ལ་ཞལ་འདོན་དགེ་སྦྱོར་བྱེད་པའི་སྐབས་ལ་གཉིད་ཁུག་བསྡད་རེད་བ། ཨ་ནི་ཐང་ཆད་བསྡད་རེད་བ། ཡར་ལངས་ཀྱི་ཡོད་པའི་བཟོ་འདྲ། མར་ལངས་ཀྱི་ཡོད་པའི་བཟོ་འདྲ་རེད་བ། ང་ཚོ་སྐད་ཆ་སྡུག་པ་བྱེད་པའི་སྐབས་ལ་ནི་གྲོང་རི་རི་འགྲིག་གོ་རེད་བ། ད་ཨ་ནི་ཞལ་འདོན་དགེ་སྦྱོར་བྱེད་པ་དང་ལག་པ་ལ་ཕྲེང་བ་སླེབས་པ་དང་ཨ་ནི་ལག་པ་ཕྲེང་བ་དེ་ཕར་སྐར་མ་5་ཡང་ཟིན་མ་ཐུབ་མར་ཟག་ཡར་ལངས། ཨ་ནི་མཚམས་མཚམས་ལ་ཨ་ནི་འདི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་བ། ད་འདི་ང་ཚོ་སྡིག་པའི་གི་ལས་ཀྱི་འབྲས་བུ་ཡིན་བསམ་བློ་དེ་ཡིན་ཙང་ངས་ད་སྡིག་པ་བཤགས་སྡོམ་མ་བྱས་ན་འགྲིག་གི་མི་འདུག་བསམ། སྔ་མ་བྱས་པའི་སྡིག་པ་ལ་འགྱོད་པ་བྱས། ད་སླད་ཕྱིན་ཆད་སྡིག་པའི་ལས་ལ་ངས་དེ་བྱེད་ཀྱི་མེད་བསམ་བློ་བཏང་ན། རེད་བ། བཤགས་པའི་ཡན་ལག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་རེད་བ། སོ་སོའི་གི་ད་སོ་སོ་ལ་ཆོས་སྟོན་མཁན་གྱི་ད་བླ་མ་དགེ་བའི་བཤེས་གཉེན། ཨ་ནི་བཀའ་དྲིན་ཅན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་བ། ཨ་ནི་པཎ་གྲུབ་17། བོད་གངས་ཅན་ལྗོངས་ཀྱི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དེ་ཚོ་ཚང་མ་གིས་ད་ཕན་ཐོགས་རྒྱ་ཆེན་པོ་ཞིག་བསྒྲུབས་ཡོད་རེད། དེ་དག་ལ་རྗེས་སུ་ཡི་རང་གནང་། ཆོས་གྲོགས་ནང་ཕན་ཚུན་རྗེས་སུ་ཡི་རང་བྱས་དཔེ་ཡག་པོ་རེད་ཟེར་ནས་རེད་བ། སོ་སོ་ལ་མ་དགའ་མཁན་མི་དེ་གིས་སོ་སོ་གི་སྣང་བ་མ་འགྲོ་ས་གི་མི་དེ་གིས་ཡག་པོ་བྱེད་ཀྱི་འདུག་ན་རྗེས་སུ་ཡི་རང་བྱེད་རྒྱུ་རེད་མ་གཏོགས། འདི་ལ་ཕྲག་དོག་དང་འགྲན་སེམས་ཕར་སྨད་ར་བཏང་ཡི་ལས་ཀ་བྱེད་བསྡད་པ་ཡིན་ན་ཕ་རོལ་པོ་ལ་གནོད་གང་ཡང་ཡོད་མ་རེད། སོ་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 ལ་གྱོང་རག་གི་རེད། དེ་ཡིན་ཙང་སོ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 ་གྱོང་མ་རག་པ་དེ་གནང་དགོས་ཀྱི་རེད། དེ་ཡིན་ཙང་གཞན་ལ་རྗེས་སུ་ཡི་རང་བྱེད། རྗེས་སུ་ཡི་རང་བྱེད་པ་དེ་ལ་བརྟེན་ནས་དགེ་བ་དཔག་ཏུ་མེད་པ་བསགས་ཡོང་གི་རེད། ཨ་ནི་སོ་སོ་སོ་དགའ་བ་སྒོམ། དཔེ་ཡག་པོ་བྱུང་སོང་། ཁོ་རང་གིས་ང་ལ་མ་དགའ་བ་བྱེད་ཀྱི་རེད། ང་ཡང་ཁོ་ལ་ཞེ་དྲག་དགའ་གི་མི་འདུག་དེ་ཡིན་ན་ཡང་ང་རང་ཚོ་མ་ཤེས་པའི་དབང་གིས་འདི་འདྲ་བྱས་པ་རེད་མ་གཏོགས་ཁོ་ཡི་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཟེར་ནས་བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན། གཞན་དག་གལ་ཆེ་མ་ཐུབ་པ་ཡིན་ན་སོ་སོས་མ་དགའ་ས་གི་མི། ཕ་རོལ་པོ་གིས་སོ་སོ་ལ་མ་དགའ་མཁན་མི་དེ་གིས་ཨ་ནི་སོ་སོ་གི་ནང་མི་ལྟ་སྐྱོང་ཡག་པོ་བྱེད། ཕྲུ་གུ་ལ་སློབ་སྦྱོང་ཡག་པོ་སྤྲད། རེད་བ། ང་ལ་སེམས་པ་སྡུག་ཅག་བྱས་པ་རེད་དེ། ཡིན་ནའི་མི་ཚང་མ་སེམས་པ་སྡུག་ཅག་བྱེད་ཀྱི་མ་རེད། ཁོ་རང་གི་ཕྲུ་གུ་ལ་བརྩེ་བ་སྤྲད་ཀྱི་རེད། རེད་བ། སྐྱེ་དམན་ལ་བརྩེ་བ་སྤྲད་ཀྱི་རེད། ཕ་མ་ལ་ཡག་པོ་ལྟ་རྟོག་བྱེད་ཀྱི་རེད། འོ་ང་དང་མི་གཅིག་རེད་ཤག་ང་ལ་སྡུག་ཅག་བྱེད་མཁན་ནི་མི་གཅིག་མ་གཏོགས་མི་འདུག་ཁོ་གིས་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཀྱི་འདུག་ཨ་ནི་རོགས་པ་རྒྱ་ཆེན་པོ་བྱེད་ཀྱི་འདུག་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ང་ལ་སྡུག་ཅག་བྱས་སོང་། སོ་སོ་ལ་སྡུག་ཅག་བྱས་པའི་རྒྱུ་མཚན་གྱིས་ཚང་མ་ལ་སྡུག་ཅག་བྱེད་ཀྱི་ཡོད་པ་བསམ་བློ་ང་རང་ཚོ་ལ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་འོ་དེ་འདྲ་མེད་པ་བྱས། རྗེས་སུ་ཡི་རང་གནང་ཐུབ་ན་ཁེ་བཟང་རེད། དེ་ནས་བསྐུལ་ཞིང་གསུང་ཡས་དེ་བླ་མས་ཀྱིས་དུས་དང་རྣམ་པ་ཀུན་ཏུ་ཆོས་གསུང་རོགས་གནང་གསུང་དགོས་རེད། ཨ་ནི་ད་གིན་ད་བླ་མ་སྐུ་ཚེ་ཞབས་པད་བརྟན་རོགས་གནང་གསུང་ཡས་དེ་རེད། དེ་ནས་ཐ་མ་དེ་ལ་གང་བསགས་པའི་དགེ་བ་དེ་ཉིད་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་གསུང་ཡས་དེ་རེད། འོ་དེ་འདྲའི་ཅིག་གི་བསམ་བློ་བཏང་གི་བཏང་གི་བླ་མ་ལ་ཕྱག་འཚལ་བ་མཆོད་པ་ཕུལ་བ། ད་མཆོད་པ་ཕུལ་སོ་སོ་གི་ལུས་ཀྱི་མཆོད་པ་ཕུལ། ངག་གི་མཆོད་པ། ཡིད་མཆོད་པ་མང་པོ་ཅིག་ཡོད་རེད་བ། ཨ་ནི་ཡོན་ཆབ་ཕུལ་གྱི་ཡོད་པ། མེ་ཏོག་ཕུལ་གྱི་ཡོད་པ། སྤོས་ཕུལ་གྱི་ཡོད་པ། མཆོད་མེ་ཕུལ་གྱི་ཡོད་པ། རེད་བ། བླ་མ་ལ་བཀའ་སློབ་ལམ་སྟོན་ཞུ་རྒྱུ་བ་དེ་འདྲ་བྱས་ནས་བསམ་བློ་བཏང་གི་བཏང་གི་སྡིག་པ་བཤགས་སྡོམ་བྱེད་ཀྱི་བྱེད་ཀྱི་འོ་དེ་འདྲ་ཅིག་གནང་ཤོག་ཨ། ཨོ་ཡ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། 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 བླ་མ་ལ་སྐྱབས་སུ་མཆིའོ། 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 སངས་རྒྱས་ལ་སྐྱབས་སུ་མཆིའོ། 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 ཆོས་ལ་སྐྱབས་སུ་མཆིའོ། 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 དགེ་འདུན་ལ་སྐྱབས་སུ་མཆིའོ། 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 བླ་མ་ལ་སྐྱབས་སུ་མཆིའོ། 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 སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། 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 དགེ་འདུན་ལ་སྐྱབས་སུ་མཆིའོ། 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 ཆོས་ལ་སྐྱབས་སུ་མཆིའོ། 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 དགེ་འདུན་ལ་སྐྱབས་སུ་མཆིའོ། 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 བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། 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 དགེ་འདུན་ལ་སྐྱབས་སུ་མཆིའོ། ཨོ་ཡ། ད་ང་ཚོ་སྐྱབས་འགྲོ་འདི་བྱས། ད་ང་ཚོ་ཚད་མེད་བཞིའི་ཐོག་ལ་ཏོག་ཙམ་མར་འདོན་གྱི་འདོན་གྱི་བསམ་བློ་བཏང་གི་ཡིན་ད། ཚད་མེད་བཞི་དེ་འདི་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གསུང་ཡ་འདི་རེད། ད་འདི་སྐབས་ལ་ད་རྒྱས་པོ་རྒྱས་པོ་ངས་ཤེས་ཀྱི་མ་རེད། མདོར་བསྡུས་བྱས་ནས་ཞུས་པ་ཡིན་ན། སེམས་ཅན་ཐམས་ཅད་སྐྱིད་པ་ཡོང་ན་གང་དྲག་བསམ་བློ་ཞིག་བཏང་། རེད་བ། སྐྱིད་པ་ཡོང་བ་ཤོག་ཟེར་ནས་བསམ་བློ་ཞིག་བཏང་། སྨོན་ལམ་ཞིག་བརྒྱབ། སྐྱིད་པ་ཡོང་བ་འདི་ང་རང་རང་གིས་བྱེད་ཀྱི་ཡིན་ད་བསམ་པའི་ལྷག་བསམ་ཅིག་བསྐྱེད། དེ་འདྲས་ཡོང་བ་ལ་ང་རང་ད་ལྟ་ནུས་པ་མི་འདུག་ ཨ་ནི་མདུན་ལ་བཞུགས་པའི་བླ་མ་ཆོས་སྤྱོད་རྒྱལ་བ་སྲས་དང་བཅས་པ་ཡི་ཐུགས་རྗེས་གཟིགས། ང་ལ་བྱིན་གྱིས་བརླབ་རོགས་གནང་ཟེར་ནས་འོ་དེ་འདྲའི་བསམ་བློ་བཏང་ཡ་རེད། སེམས་ཅན་ཐམས་ཅད་སྐྱིད་པ་ཡོང་བ་ཤོག་སྐྱིད་པ་བྱུང་ན་གང་དྲག་སྐྱིད་པ་མྱོང་བ་དེ་ངས་བྱེད་ཀྱི་ཡིན་ད་བསམ་བློ་བཏང་། འདི་འདྲའི་མྱོང་བ་ལ་ཐུགས་རྗེས་གཟིགས། ང་ལ་ཕྱག་རོགས་གནང་རོགས་གནང་གསུང་ཡས་དེ། འོ་དེའི་དགོངས་པ་བཞེས་འདི་ལ་བྱམས་པ་ཚད་མེད་གསུང་དགོས་རེད། འགྲོ་བ་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་ད་འདིའི་སྐབས་ལ་ཆོས་རབ་བྱུང་ན་སོ་སོ་ལ་མ་དགའ་ས་གི་མི་དེ་སྔོན་ལ་བསམ་བློ་བཏང་། རེད་བ། རྣམ་འགྱུར་ཆ་ཚང་མཐོང་ཡོང་གི་རེད། སྣ་ཁུག་ག་འདྲས་འདུག་མིག་ཆེ་ལོས་འདུག་པད་ཀོ་ཆེ་ལོས་འདུག་སྐྲ་དཀར་པོ་འདུག་ནག་པོ་འདུག་ཁ་བཟོ་ལྟ་ག་འདྲས་བཟོ་གི་འདུག་རྣམ་འགྱུར་ག་འདྲས་སྟོན་གྱི་འདུག་རེད་བ། དེ་ཚོ་ཚང་མ་ང་རང་ཚོ་ལ་མ་དགའ་མཁན་མི་དེ་གིས་སོ་སོ་ཡི་མ་དགའ་ས་གི་མི་དེ་གི་གདོང་པ་དེ་ཁྲ་ལི་མི་ཤར་ཡོང་གི་རེད། ད་བླ་མ་སྒོམ་ལབ་པ་ཡིན་ན་ཚར་རེད་ད། བླ་མའི་གི་ཞལ་རས་ག་འདྲས་ཡོད་པ་ཁྱོན་ནས་འདི་ནས་གཉིད་ཚོ་རྒྱག་བསྡད་ཡོད་དེ་ནས། ད་སོ་སོ་གི་མ་དགའ་ས་གི་མི་བསམ་བློ་བཏང་ལ་ད་རི་མོ་བྲིས་ན་ལམ་སང་བྲིས་ཆོག་ཆོག་ཡོད་པའི་བཟོ་འདྲ་ཡོད་རེད། འདི་ག་རེ་རེད། ང་རང་ཚོ་གོམས་འདྲིས་ཤུགས་ཆེ་ཆུང་གི་དབང་གིས་རེད། དེ་ཡིན་ཙང་དེ་རིང་སོ་སོ་གི་མ་དགའ་ས་གི་མི་དེ་གི་རྣམ་འགྱུར་ཚང་མ་དེ་བློ་ལ་ངེས་པ་བྱས། བསམ་བློ་བཏང་ཐུབ་པ་བྱས། དེ་ལ་ལྟ། དེ་ག་རེ་བྱས་ནས་ངས་ཁོང་ཁྲོ་ཟ་བ་རེད། སུ་ལ་ངས་ཁོང་ཁྲོ་ཟ་གི་འདུག་ཁོ་གི་སྣ་ཁུག་དེ་ལ་ཁོང་ཁྲོ་ཟ་བ་རེད་པས། མིག་དེ་ལ་ཁོང་ཁྲོ་ཟ་བ་རེད་པས། ཁ་དེ་ལ་ཁོང་ཁྲོ་ཟ་བ་རེད་པས། ལག་པ་དེ་ལ་ཁོང་ཁྲོ་ཟ་བ་རེད་པས། ངས་ཁོང་ཁྲོ་ཟ་ས་དེ་ག་འདྲས་རེད་འདུག་རྩད་གཅོད་བྱས་པ་ཡིན་པ་ཡིན་ན། ཨ་ཙི་ཚེ་ཁ་དྲོ་ནི་ཁོང་ཁྲོ་སུ་ལ་ཟ་དགོས་རེད། མི་དེ་ལ་ཁོང་ཁྲོ་ཟ་གི་ལབ་ཀྱི་རེད་མ་གཏོགས་ང་སྣ་ཁུག་དེ་ལ་ཁོང་ཁྲོ་ཟ་སོང་། ཁ་ཤས་ལ་ཁོང་མིག་དེ་ངས་ཧྲོས་བཞག་གོ་ལབ་ཀྱི་རེད་བ། མིག་རེད་ན་ཁོང་ཁྲོ་ཟ་ཡ་ནི་ཡོད་མ་རེད། འོ་འདི་ཆགས་པ་ཨ་ཙི་ད་འདི་ད་ཚེ་ཁ་དྲོ་ན་ནི་རག་ཡ་གང་མི་འདུག་ད་ང་རང་རང་གི་རྣམ་རྟོག་གི་དབང་གིས་བཟོས་ཤག་རེད་བ། ཨ་ནི་མི་ཤེས་པའི་དབང་གིས་རེད་ཤག་ཨ་ནི་ཁོ་དང་ང་། མི་སྣ་ཁུག་ཡོད་པ་དང་མིག་ཡོད་པ་དང་དུས་གསུམ་ཟ་དགོས་ཡ་དང་། སྐྱིད་པོ་དགོས་པ་དང་རེད་བ། ཨ་མ་ཁོག་པ་ནང་ནས་སྐྱེས་པ་ནི་གཅིག་པ་རེད་ཤག་རེད་བ། ཨ་ནི་རྗེས་ལ་ཕར་ཤི་གི་ཡོད་པ་ནི་གཅིག་པ་རེད་ཤག་ད་ག་རེ་ཁྱད་པར་འདུག་ག་གེ་མི་འདུག་ཨ་ཟེར། འོ་འདི་ལ་བཏང་སྙོམས་ཚད་མེད་སླེབས་ཡ་ལ་འདི་འདྲའི་ཅིག་སྒོམ་དགོས་པ་རེད། ཨ་ནི་སྔོན་ལ་ནི་ཡིན་པ་རེད། བརྩེ་བ་སླེབས་ཡིན་པ་རེད་ད། དང་པོ་དགྲ་དེ་ལ་སོ་སོ་གི་མ་དགའ་ས་གི་མི་དེ་ལ་ག་ལེ་བསམ་བློ་བཏང་ནས་རེད་བ། ཁོ་སྐྱིད་པ་ཡོང་བ་ང་ཚོ་ཡི་འཇིག་རྟེན་པ་འདི་ལ་སོ་སོ་མ་དགའ་ས་གི་མི་ལ་ཁོ་ལ་སྐྱིད་པ་ཡོང་ན་སྡུག་གྱོང་གནང་གྱོང་ང་ལ་ཁོ་དང་སྨོན་ལམ་ཁོ་ར་རྒྱག་གི་མེད་ཟེར་ལབ་ཀྱི་རེད་བ། ཁོ་མཐོང་དུས་ཁོ་རང་ཁོང་ཁྲོ་ཟ་གི་འདུག་ལབ་ཀྱི་རེད་བ། ཡིན་ནའི་ག་ལེ་ག་ལེ་ག་ལེ་གོམས་ན་ཁོ་དེ་འདྲའི་མེད་པ་ཆགས་ཡ་ཅིག་ཕལ་ཆེར་ཡོང་གི་ཡོད་ས་རེད་བ་ད། འོ་དེ་ཅིག་བསམ་བློ་བཏང་ན་དང་པོ་ང་རང་ཚོ་སོ་སོ་ཡི་མ་དགའ་ས་གི་མི་སུ་རེད་འདུག་ད། པར་ཡོད་པ་ཡིན་ན་པར་བཏང་ཤོག་ལ། མ་དགའ་ས་ཡིན་ན་ཁུ་ཅིག་ཁྱེད་རང་པར་ཅིག་བཏང་ད། ང་ཁྱེད་རང་དེ་རིང་སྒོམ་རྒྱག་གི་ཡིན་ལབ་ད། ག་རེ་ལབ་འདུག་པར་དགོས་ཀྱི་མ་རེད། རེད་བ། སོ་སོ་ཡི་མ་དགའ་ས་ཡི་མི་གདོང་པ་ཁྲ་ལི་མི་ཤར་ཡོང་གི་རེད་ད། རེད་བ། ད་ཁོ་ཡིས་སོ་སོ་ལ་གནོད་པ་ག་ཚོད་སྐྱེལ་འདུག་རེད་བ། གནོད་པ་སྐྱེལ་ནས་སོ་སོ་ད་ལྟ་མི་ཚེ་སྤྲང་པོ་ཆགས་འདུག་བས། གནོད་པ་མ་སྐྱེལ་ནས་ཕན་ཐོགས་བྱེད་མཁན་མི་དེ་གིས་འདི་བྱས་ནས་སོ་སོ་ཡ་རྒྱུ་དཔལ་འབྱོར་མཐོར་ཕྱིན་འདུག་བས། ཁོ་ཡི་རྒྱབ་ལོགས་ལ་ཁ་བཏང་ནས་སོ་སོ་ཚེ་ཐུང་དུ་ཕྱིན་འདུག་བས། བྱ་བ་ལམ་འགྲོ་མ་འགྱོད་པ་ཕྱིན་འདུག་བས། འདི་བསམ་བློ་བཏང་པ་ཡིན་ན་གལ་ཆེན་ཡོད་མ་རེད། ད་སྡིག་པ་ཞིག་བསགས་ཡོད་རེད། མིན་ན་སོ་སོ་ལ་གནོད་ཡ་གང་མི་འདུག་ཨ། ཁོ་ཡིས་ཁ་བཏང་པ་རེད། ཁ་བཏང་རྒྱུ་ག་རེ་རེད། རེད་བ། སོ་སོ་གིས་བྱས་ཡོད་པ་རེད་ནི། ཨོ་ངས་འདི་འདྲས་བྱས་པ་ཡིན་ད་ཁོ་ཧ་གོ་བྱས་ང་བྱེད་ཀྱི་མེད་ད། ད་དུང་ཁོ་གིས་བསླབ་བྱ་བརྒྱབ་པ་ནང་བཞིན་རེད་བ། བྱས་མེད་ན་ནི། ད་ངས་ནི་འདི་འདྲས་བྱས་མེད། ཁོ་འདི་འདྲས་ལབ་ཀྱི་འདུག་སྙིང་རྗེ་ཁག་ཡོད་ས་མ་རེད། ཁོ་ཡང་ཁོང་ཁྲོ་དང་འདི་འདྲས་ཀྱི་དབང་གིས་ངས་བྱེད་ལུགས་བྱེད་སྟངས་མ་འགྲིག་པ་བྱས་ནས་ཁོ་འདི་འདྲས་ཀྱི་ང་ལ་ཁ་བཏང་ཡིན་ས་རེད། ངས་བྱེད་ལུགས་བྱེད་སྟངས་འདི་ཡག་པོ་བྱེད་ཀྱི་ཡིན་ད་བསམ། རེད་བ། ཁོ་ལ་སྙིང་རྗེ་སྒོམ། ཨ་ཙི་ཁོ་སྡིག་པ་དཔག་ཏུ་མེད་པ་བསགས་སོང་། ད་སྡིག་པ་བསགས་པའི་རྗེས་ལ་ནི་སྡུག་བསྔལ་མྱོང་དགོས་རེད། འོ་དེ་འདྲས་ཀྱི་བསམ་བློ་བཏང་ཡ་རེད། འདི་ཡིན་ད། ང་ཚོ་ད་སེམས་ཅན་ཐམས་ཅད་བདེ་བ་དང་འདི་ཐེངས་མ་བདུན་ཙམ་འདོན་གྱི་ཡིན་ད། ནི་སྒོམ་རྒྱག་གི་རྒྱག་གི་བྱེད། བླ་མ་ལ་གསོལ་བ་བཏབ་ཀྱི་བཏབ་ཀྱི་བྱེད། མི་དེ་གདོང་པ་བསམ་བློ་བཏང་སྟེ་ད་དུང་ཁོང་ཁྲོ་ཆེར་ཆེར་འགྲོ་གི་འདུག་ན། ཨ་ཙི་ད་འགྲིག་གི་མ་རེད། བླ་མ་དེ་ཞུ་ཞུ་བ་རེད། ད་གིན་བླ་མ་མགོ་ལ་ཞུ་ཡོད་ལ། ད་དུ་གང་ལྟར་རྒྱལ་བ་རིན་པོ་ཆེ་ད་སྐུ་པར་མེད་མཁན་ཧ་ལམ་ཡོད་མ་རེད་བ། ད་འདི་རྒྱལ་བ་རིན་པོ་ཆེ་འདིར་བཞུགས་ཡོད་རེད། ད་དུང་ངས་བསམ་བློ་བཏང་བསྡད་ན་འགྲིག་གི་མི་འདུག་བསམ་བློ་བཏང་ནས་རང་གིས་རང་ལ་ཚོད་སྡོམ་བཏང་ནས་རང་གིས་རང་ལ་སྐུལ་མ་བྱས་པ་དེ་འདྲས་ཞིག་གནང་ཤོག་ཨ། ཨོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། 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 འོ་དེ་བྱམས་པ་ཚད་མེད། ད་ང་ཚོ་ཁ་ནང་ནས་སེམས་ཅན་ཐམས་ཅད་ལབ་ཚར་བ་ཡིན་ཙང་ཡང་ཁ་སང་ཡང་ང་ཚོ་བཀའ་མོལ་བྱུང་བ་རེད། ཁ་ཤས་ཀྱིས་ནང་པའི་ཆོས་དེ་མི་གཞན་དག་ལ་རྐྱང་རྐྱང་བསམ་བློ་བཏང་རེད། སོ་སོ་ལ་ད་ཁེ་བཟང་ཁོ་རང་མི་འདུག་ཟེར་ནས་འོ་དེ་འདྲའི་གསུང་མཁན་དེ་འདྲའི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལ་མི་རེ་ཟུང་དེ་འདྲ་ཡོང་གི་རེད། གཞན་ལ་རྐྱང་རྐྱང་ལབ་ཀྱི་འདུག་ཡིན་ན་ཡང་ང་ཚོ་ཁ་ནང་ནས་བཤད་པའི་སྐབས་ལ་སེམས་ཅན་ཐམས་ཅད་ལབ་ཀྱི་འདུག་ཨ། སེམས་ཅན་ཐམས་ཅད་ནང་ལ་ཐམས་ཅད་ནང་ལ་སོ་སོའི་དེ་ནང་ལ་ཚུད་དེ་ཡོད་པ་འདི་ང་བསམ་བློ་འཁོར་གྱི་ཡོད་མ་རེད་བ། རེད་བ། དེ་ནང་བཞིན་སོ་སོའི་མ་དགའ་ས་གི་མི་དེ་འདྲའི་བསམ་བློ་བཏང་རེད། སེམས་ཅན་ཐམས་ཅད་དེ་བ་ད་ཁོ་ད་སྐྱིད་པོ་ཡོང་ན་མ་ཡོང་ན་ང་ལ་ཁྱད་པར་ཁྱད་མི་འདུག་ཁོ་ད་སྡུག་པོ་ཡོང་བ་ཞིག་བསམ་བློ་འཁོར་བ། ད་འཁོར་གྱི་རེད་དེ་འཁོར་ན་མ་འཁོར་ན་ཁྱད་པར་ཡོད་མ་རེད། ང་ཚོ་སེམས་ཅན་ཐམས་ཅད་ལབ་ཚར་རེད། སེམས་ཅན་ཐམས་ཅད་ནང་ལ་སོ་སོའི་མ་དགའ་ས་གི་མི་དེ་འདི་ནང་སླེབས་བསྡད་ཡོད་རེད་བ་ད། རེད་བ། ལུང་པ་འདི་ལ་མི་100ཡོད་པ་ཡིན་པ་ཡིན་ན་100ཐམ་པ་ཚང་མ་100ཐམ་པ་ཐམས་ཅད་ཤོག་ལབ། ཨ་ནི་སོ་སོའི་མ་དགའ་ས་གི་མི་དེ་མ་ཡོང་ལབ་ན་འགྲིག་གི་མ་རེད་བ་ད། འོ་དེ་ནང་བཞིན་རེད། སེམས་ཅན་ཐམས་ཅད་ལབ་ཚར་བའི་རྗེས་ལ་འདི་ནང་ལ་ང་རང་ཚོ་ཚང་མ་ཚུད་བསྡད་རེད། གཞན་ལ་ཕན་པ་སྒྲུབ་བསམ་བློ་ག་ཚོད་བཏང་ཐུབ་པ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་དུས་སོ་སོ་ལ་འདི་ནང་ལ་ཡོད་ཡོད་པ་རེད། འོ་འདི་བསམ་བློ་འཁོར་དགོས་ཀྱི་འདུག་འོ་དེ། ད་སྙིང་རྗེ་ཚད་མེད། སྙིང་རྗེ་ལབ་མཁན་དེ། སྤྱི་ཡོངས་ཀྱི་བསམ་བློ་མ་བཏང་བར་དཀའ་ངལ་ཡོད་དེ་ངས་སེམས་ཅན་བརྗོད་རོགས་བ། དཀའ་ངལ་གྱིས་མནར་དེ་ངས་སྨན་ཁང་ནང་ལ་འགྲོ་དུས་ཧ་གོ་གི་འདུག་བ། དེ་ཡིན་ཙང་སེམས་ཅན་ཐམས་ཅད་དཀའ་ངལ་ལས་ཨ་ནི་བྲལ་ན་གང་དྲག་བསམ་བློ་ཞིག་བཏང་རེད་བ། དཀའ་ངལ་དེ་བྲལ་བར་ཤོག་ཟེར་ནས་ཡང་འདུན་པ་ཅིག་སྐྱེས། དཀའ་ངལ་ལས་བྲལ་བ་དེ་ངས་བྱེད་ཀྱི་ཡིན་ལབ་མཁན་དེ་ཡང་ལྷག་བསམ་ཅིག་སྐྱེས། དེ་འདྲ་ཡོང་བ་ཐུགས་རྗེ་གཟིགས། ལྷ་བླ་མས་ང་ལ་བྱིན་གྱིས་བརླབ་རོགས་གནང་གསུང་ཡ་འདི། འོ་འདི་དགོངས་པ་བཞེས་དགོས་རེད། འདི་ལ་སྙིང་རྗེ་ཚད་མེད་གསུང་དགོས་རེད། འགྲིག་སོང་ཡ། སེམས་ཅན་ཐམས་ཅད་དཀའ་ངལ་ལས་སྡུག་བསྔལ་ལས་བྲལ་བར་ཤོག་སྡུག་བསྔལ་ལས་བྲལ་ན་ཅི་མ་རུང་། སྡུག་བསྔལ་ལས་བྲལ་བ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལས་བྲལ་བ་འདི་ངས་བྱེད་ཀྱི་ཡིན། ད་ངས་བྱེད་ཡ་ལ་ད་ལྟ་ནུས་པ་མི་འདུག་དེ་འདྲའི་ཅིག་གི་ནུས་པ་དང་སྙིང་སྟོབས་སྐྱེ་ཡ་ལ་ཨ་ནི་བླ་མ་མཆོག་གསུམ་གྱིས་ང་ལ་བྱིན་གྱིས་བརླབ་རོགས་གནང་ཟེར་ནས། ད་ཡང་སྡུག་བསྔལ་བསམ་བློ་བཏང་ཡ་ལ་ད་ག་རེད། སོ་སོ་ཡི་མ་དགའ་ས་འདི་སྔོན་ལ་བསམ་བློ་བཏང་ཡ་རེད། ཡང་འདི་དགོངས་པ་བཞེས་ཡོད་མ་རེད། དེ་རིང་གི་ག་རེ་ང་ཚོ་སྒོམ་དེ་སོ་སོ་མ་དགའ་ས་གི་མི་རྐྱང་རྐྱང་ལ་བསྟོད་ར་བཏང་བསྡད་པ་འདི་འདྲས་མ་རེད། ང་རང་ཚོ་ཆོས་སྒྲུབ་དུས་སེམས་བཏང་སྙོམས་དགོས་ཀྱི་ཡོད་པ་ཡིན་ཙང་སེམས་ཁོད་སྙོམས་པོ་དགོས་ཡ་ལ་ཨ་ནི་ཞེ་སྡང་གི་བསམ་བློ་འདི་གིས་ང་ཚོ་སེམས་ཁོད་སྙོམས་པོ་ཁོད་མི་སྙོམས་པ་བཟོ་དགོས་པ་རེད། ཞེ་སྡང་དེ་སོ་སོ་གི་དགྲ་ལ་བརྟེན་ནས་ཡོང་དགོས་པ་རེད། དེ་དགྲ་དེ་དེ་རིང་གཉེན་བཟོ་དགོས་པ་རེད། ཚེ་འདི་ལ་དགྲ་རེད། སང་ཉིན་ད་དེ་རིང་དགྲ་རེད། སང་ཉིན་གཉེན་ཆགས་སྲིད་པ་ར་འདི་ཡོང་གི་འདུག་ག་སོ་སོ་ཡི་སྐྱེ་རྒྱུ་སྤུ་གུ་འདི་གིས་ད་སོ་སོ་ལ་དགྲ་རྒྱག་གི་འདུག་ག་ནི། སོ་སོ་ཡི་སྐྱེ་རྒྱུ་སྤུ་གུ་འདི་ད་ཨ་ནི་ཡ་མ་བྱེད་པ་ཡོང་གི་འདུག་ག་སེམས་སྐྱོ་ལང་ལ་བདེ་བོ་བྱེད་ཀྱི་འདུག་ག་སོ་སོ་ལ་བརྩེ་བ་འདི་འདྲའི་སྤྲད་མཁན། སོ་སོ་ཡི་ཆེད་དུ་ཨ་ནི་ཅིག་སྲོག་བློས་བཏང་མཁན་ཕ་མ་འདི་ཕར་གཡུག་ནས་སོ་སོ་ཡི་དགའ་བོ་དགའ་བོ་མཉམ་དུ་བསྡད་དེ་ནས་ཁེངས་བསྡད་ཡོད་རེད་བ། རེད་མ་རེད། སོ་སོ་གི་དགའ་ས་གི་བུ་མོ་ཡིན་ན་ཡང་རེད། སོ་སོ་གི་དགའ་ས་གི་བུ་དེ་གིས་ཡ་མ་བྱས་ན་སྲོག་བློས་བཏང་མཁན་དེ་འདྲ་འདུག་བ། སོ་སོ་གི་ཕ་མ་དེ་ཐག་རིང་པོ་བྱས་ཏེ་སྲོག་བློས་བཏང་མཁན་མི་འདུག་བ་དེ། ང་ཚོ་ག་ལེ་བསམ་བློ་བཏང་ན་ཁྱད་མཚར་ཞིག་འདུག་བ། འབྲེལ་བ་ཁྱོན་ནས་མེད་རྒྱུ། བརྩེ་བ་ནི་ཆུང་ཆུང་ནས་རོགས་པ་ནི་བྱས་ཡོད་མ་རེད། ག་གེ་བྱས་ཡོད་མ་རེད། ད་དེ་གི་སོ་སོ་གི་དགའ་བོ་དགའ་མོ་འགྲིག་ཚར་བའི་རྗེས་ལ་ལོ་གཅིག་གཉིས་ད་ཅིག་བརྩེ་བ་ར་མ་སྤྲད་པ་ཡིན་ན་དེ་ནི་ད་ང་ལ་བརྩེ་བ་སྤྲོད། ང་སུ་སའིཌ་བྱེད་ཀྱི་ཡིན་ཟེར་ནས་ང་ཆུ་ནས་མཆོང་གི་ཡིན་རེད་བ། ང་དུག་ཟ་གི་ཡིན་ཟེར་ལབ་ཀྱི་འདུག་བ། བརྩེ་བ་ལོ་ཁ་ཤས་ཀྱི་བརྩེ་བ་དེ་རེད་ད། ད་ཕ་མ་འདི་གིས་མི་ཚེ་ཁོ་རང་བརྩེ་བ་སྤྲད་བསྡད་ཡོད་རེད། སོ་སོ་གི་སྤུ་གུ་ཡི་སྤུ་གུ་དེ་ལ་བརྩེ་བ་སྤྲད་བསྡད་ཡོད་རེད། ཕ་མ་ཐག་རིང་པོ་བྱས་ནས་བརྩེ་བ་ཡོད་མ་རེད། ང་སྲོག་བློས་བཏང་། ཕ་མ་མཉམ་དུ་མ་བསྡད་ན་ང་སྲོག་བློས་བཏང་གི་ལབ་མཁན་སྐད་ཆ་གོ་ཡ་མི་འདུག་ཨ། འོ་དེ་འདྲའི་ཅིག་ཡོད་རེད་ང་རང་ཚོ་ལ། དེ་ཡིན་ཙང་ང་ཚོ་ད་རྣམ་པ་ཚོ་ག་ཡ་མ་རེད། ཉན་མཁན་ཚང་མ་ཨ་མ་ལགས་རྐྱང་རྐྱང་ཡིན་ཙང་སྤུ་གུ་དེ་ཚོ་ནི་ཉན་གྱི་མ་རེད། སྤུ་གུ་དེ་ཚོ་ཉན་ན་ང་ཁ་རྡུང་བཏང་ཡིན་ཡང་བྱེད་མདོག་མེད་པའི་བྱེད་མདོག་ཟེར་ནས་རེད་བ། སོ་སོ་ཡི་སྐྱེ་དམན་ནང་བདེན་པ་དེ་རེད། མི་སྐྱེ་དམན་ནང་ན་བརྩེ་བ་སྤྲད་དགོས་རེད། སྨན་བཅོས་ལྟ་སྐྱོང་བྱེད་དགོས་རེད། སྐྱེ་དམན་ན་བ་ཡིན་ན་ད་སྲོག་བློས་བཏང་འགྲོ་བྱེད་ཀྱི་འདུག་བ། ཕ་མ་ན་བ་ཡིན་ན་སྲོག་བློས་བཏང་ཡིན་ལབ་ཀྱི་མི་འདུག་བ། ཤོག་ལབ་དུས་ད་ང་ཉལ་བསྡད་ཡོད་ལབ་ཀྱི་འདུག་བ། ང་སྨན་ཁང་འགྲོ་དགོས་འདུག་སང་ཉིན་འགྲོ་ན་འགྲིག་གི་རེད་ལབ་ཀྱི་འདུག་བ། སོ་སོའི་སྐྱེ་དམན་དང་སོ་སོའི་དགའ་བོ་ཡོད་པ་དེ་ང་ཚོ་ཆང་ས་མ་བརྒྱབ་ཡོད་དགའ་བོ་སྨན་ཁང་ནང་ལ་འགྲོ་དགོས་ལབ་ན་མཚན་ལ་ཆུ་ཚོད་དང་པོ་གཉིས་པ་ལ་ལངས་འགྲོ་གི་འདུག་བ། འདི་ག་རེ་བྱས་པ་རེད། འོ་དེ་འདྲའི་ཞིག་གིས་ང་རང་ཚོ་བསམ་བློ་འདི་འདྲའི་སྡུག་ཅག་ཅིག་ཡོད་བསྡད་པ་རེད། འོ་འདི་འདྲའི་འོ་འདི་ཞིག་བསམ་བློ་ཞིག་བཏང་དགོས་ཀྱི་འདུག་འོ་དེ་ཡིན་ཙང་ད་གང་ལྟར་ཡང་ཚང་མ་ཨ་ནི་སྡུག་བསྔལ་མི་འདོད་པ་གཅིག་པ་རེད། ཨ་ནི་སྡུག་བསྔལ་དེ་བྲལ་བ་དེ་ངས་བྱེད་ཀྱི་ཡིན། སྡུག་བསྔལ་དེ་བྲལ་ན་ཅི་མ་རུང་། ཨ་ནི་དེ་འདྲའི་ཡོང་བ་དེ་ལྷ་བླ་མས་ཀྱིས་བྱིན་གྱིས་བརླབ་རོགས་གནང་གསུངས། འོ་དེ་འདྲ་ཅིག་བསམ་བློ་བཏང་། བླ་མ་ཡག་པོ་ཅིག་སྒོམ། སེམས་ནང་ལ་དགའ་བ་སྒོམ། ཨ་ནི་སྔ་མ་བྱས་པའི་སྡིག་པ་ལ་འགྱོད་པ་བྱེད། སླད་ཕྱིན་ཆད་སྡིག་པའི་ལས་ངན་བྱེད་ཀྱི་མེད། རེད་བ། འཛམ་བུ་གླིང་འདི་ལ་ལོ་སྟོང་ཕྲག་སྟོང་ཕྲག་ནི་བསྡད་མི་འདུག་ག་ཚོད་བསྡད་ན་ལོ་80 90 རེད་བ། འོ་དེ་འདྲས་མ་གཏོགས་བསྡད་མི་འདུག་ལོ་80 བསྡད་པའི་དབང་དུ་བཏང་པ་ཡིན་ན་ལོ་30 གྲངས་ནི་གཉིད་རྐྱང་རྐྱང་ཉལ་བསྡད་པ་རེད་ད། ཆུ་ཚོད་24ནི་ལོ་ཟླ་བ་ག་རེ་ཟ་ཆུ་ཚོད་6 7ནི་ཉལ་དགོས་རེད། ཨ་ནི་ཁ་ལག་ཟ་དགོས་རེད། འགྲོ་དགོས་རེད། མི་བྱི་དོར་བྱེད་དགོས་རེད། ཁ་པར་འཕུར་དགོས་རེད། ཡར་འགྲོ་མར་ཞིག་འགྲོ། སྤུ་གུ་ལ་བཀའ་བཀྱོན་བཏང་དགོས་རེད། ཁྱོ་ག་ལ་རྣམ་འགྱུར་སྡུག་ཅག་སྟོན་དགོས་རེད། སྐྱེ་དམན་ལ་རྣམ་འགྱུར་སྡུག་ཅག་སྟོན་དགོས་རེད། མི་བྱི་དོར་བྱེད་དགོས་རེད། ཨ་ནི་མཚན་ཚོགས་ལ་འགྲོ་དགོས་རེད། སྐྱེས་སྐར་ལ་འགྲོ་དགོས་རེད། ཆང་ས་ལ་འགྲོ་དགོས་རེད་བ། དུས་ཚོད་འདི་འདྲའི་བསམ་བློ་བཏང་པ་ཡིན་ན་ད་ཆོས་བྱེད་དུས་ཚོད་ཧ་ལམ་མེད་པའི་བཟོ་འདྲ། ལོ་55ནས་གཅིག་འགྲིག་མ་སོང་། གཉིས་འགྲིག་མ་སོང་དེ་འདྲ་བསྡད་རེད། མཐའ་མ་འདི་ལ་ཤི་དུས་ག་གེ་ཁྱད་མི་འདུག་ཨ་བསམ་བློ་བཏང་ཡ་རེད། དམ་ཆོས་བྱེད་རྒྱུ་མ་དྲན་20ཐལ། བྱེད་རྒྱུ་བྱེད་རྒྱུ་བསམ་ན་20ཐལ། མ་བྱུང་མ་བྱུང་བསམ་ན་10ལ་ཐལ། མི་ཚེ་སྟོང་པ་སྲིད་པའི་རྣམ་ཐར་ཡིན་གསུངས་པ་ནང་བཞིན་རེད་བ། ད་ངའི་མི་ཚེ་ལྷག་མ་འདི་ལོ་10 15ག་ཚོད་བསྡད་པ་ཡིན་ན། ཨ་ནི་ལོ་20བསྡད་པའི་དབང་དུ་བཏང་པ་ཡིན་ན་ལོ་8ནི་ཉལ་བསྡད་ཀྱི་རེད། ལོ་8ཉལ་ཏེ་ཉལ་ཉལ་བ་བྱེད་དགོས་པ་མ་རེད། ལོ་8ཉལ་ཉལ་བ་བྱེད་མཁན་ད་སུ་ཡོད་ན་རེད་བ། 24ནང་ལ་ཨ་ནི་ཆུ་ཚོད་6 7ནི་ཉལ་གྱི་རེད་བ་ད། ང་ཟེར་བ་ཡིན་ན་ཆུ་ཚོད་8 9 10 12འདི་འདྲའི་ཉལ་གྱི་རེད། ཨ་ནི་ཟ་དགོས་རེད། འཐུང་དགོས་རེད། དུས་ཚོད་ཁོ་རང་མི་འདུག་ཨ་བསམ་བློ་བཏང་ན་རེད་བ། ད་ངའི་དུས་ཚོད་འདི་གང་ཐུབ་ཅི་ཐུབ་ཆོས་རང་ལ་བཏང་ནས་འདི་བྱེད་ཡིན། ཟ་ཡ་འཐུང་ཡ་ནི་འགྲིག་འགྲིག་འགྲོ་གི་རེད། ཆོས་སྒྲུབ་ནས་ང་སྤྲང་པོ་ཆགས་ན་ཆགས་བསམ་བློ་བཏང་ཡ་རེད། རེད་བ། ཆོས་སྒྲུབ་ནས་སྤྲང་པོ་ཆགས་མཁན་ཧ་ལམ་ཡོད་མ་རེད། སྤྲང་པོ་ཆགས་པ་ཡིན་པ་ཡིན་ན་ཨ་ནི་གྲོད་ཁོག་ལྟོགས་པ་ལྷག་གི་མ་རེད། ཁ་སྐོམ་པ་ལྷག་གི་མ་རེད། རེད་བ། འདི་འདྲ་ཡིན་པ་ཡིན་ན་ཨ་ནི་དགོན་སྡེ་ཁག་ལ་བཞུགས་མཁན་གདན་ས་ཁག་ལ་བཞུགས་མཁན་གྲྭ་པ་ཚང་མ་སྤྲང་པོ་ཆགས་དགོས་རེད། སྤྲང་པོ་ཆགས་ཀྱི་མི་འདུག་བ། ཆོས་སྒྲུབ་ཀྱི་ཡོད་པ་ཡིན་ད་བསྟན་པའི་སྦྱིན་བདག་གིས་ད་རོགས་པ་བྱེད་ཡོང་གི་རེད་བ། འོ་འདི་ཅིག་དགོངས་པ་བཞེས་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སོ་སོ་མ་དགའ་ས་ཡི་མི་དེ་རྣམ་འགྱུར་ཡག་ཏོག་ཙམ་བསམ་བློ་བཏང་ན་ལམ་སང་འཁོར་ཡོང་གི་རེད། ཨ་ནི་ངས་སུ་ལ་སྣང་བ་འགྲོ་གི་འདུག་ག་འདི་ཁོ་གི་འཆར་གཞི་ག་རེ་ལ་སྣང་བ་འགྲོ་གི་མི་འདུག་ཁོ་ང་ལ་ག་རེ་བྱས་ཡོད་རེད། ངས་ཁོ་ལ་ག་རེ་བྱས་ཡོད་རེད། ད་ཚོ་སྐྱོན་ཡོད་ན་སྐྱོན་འདུག་ཨ་ཙི་ངས་འགྲིག་མི་འདུག་བ། ཁོ་རང་གཅིག་པུའི་ནོར་འཁྲུལ་ངའི་ནོར་འཁྲུལ་རེད་ཤག་ནོར་འཁྲུལ་ང་དང་ང་ལ་ཡོད་བསམ་ནས་སོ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 འི་འགྱོད་པ་བྱེད་དགོས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། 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 སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ད་གསུམ་པ་དེ་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ལྡན་པ་དང་སྡུག་བསྔལ་དང་བྲལ་བ་དེ་བདེ་བ་གཏན་གྱི་བདེ་བ་ཐོབ་པར་ཤོག་ཐོབ་པར་བྱེད་པ་ནི་ང་རང་བྱེད་ཀྱི་ཡིན། སྡུག་བསྔལ་ལས་བྲལ་བར་ཤོག་གསུང་ཡས་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་གཏན་དུ་བྲལ་བར་ཤོག་ཟེར་ནས་རོ། དེ་འདྲའི་ཡོང་བ་དེ་ངས་བྱེད་ཀྱི་ཡིན། དེ་འདྲའི་ཡོང་བ་ལ་ཨ་ནི་སོ་སོ་ལ་ནུས་པ་མི་འདུག་དེ་འདྲའི་ཞིག་གི་ནུས་པ་དང་སྙིང་སྟོབས་སྐྱེ་ལ་བླ་མ་ཁྱེད་རང་གིས་བྱིན་གྱིས་བརླབ་རོགས་གནང་ཟེར་བླ་མའི་བཀའ་དྲིན་དྲན། ཨ་ནི་ངས་ད་ལྟ་དེ་ཚོ་ཉིད་དུ་མ་བྱས་ན་འཆི་བ་ལ་རང་དབང་ཡོད་མ་རེད། ཤི་བའི་རྗེས་ལ་ནི་ཁྱེད་ཁྱེད་ཀྱི་མི་འདུག་རེད་བ། དགེ་བ་བསྒྲུབས་ན་དེ་ཁྱེད་འདུག་སྡིག་པ་བསགས་ཡོད་པ་ཡིན་ན་དེ་མཉམ་དུ་འགྲོ་ཡ་རེད། ཤི་བའི་རྗེས་སུ་ལུས་དང་གྲིབ་མ་ཞེས་གསུངས་རེད་བ། ཤི་བའི་རྗེས་ལ་སོ་སོ་ཡི་ང་ཚོ་གསོན་པོ་བསྡད་པའི་སྐབས་ལ་ལུས་པོ་ག་པར་འགྲོ་བ་ཡིན་ན་སོ་སོ་གི་གྲིབ་ནག་དེ་མཉམ་དུ་ཡོད་པ་རེད་བ། ད་ཉི་མ་ཤར་ཡོད་པ་ཡིན་ན་མེད་པ་ཡིན་ན་གྲིབ་ནག་ཡོད་པ་རེད། ཁ་ཤས་ཀྱིས་གྲིབ་ནག་ཉི་མ་མ་ཤར་བའི་སྐབས་ལ་གྲིབ་ནག་ག་པར་ཡོད་རེད་ལབ་གི་འདུག་བ། མ་མཐོང་བ་རེད་མ་གཏོགས་ཡོད་རེད། རེད་བ། རྐྱེན་མ་ཚང་བའི་དབང་གིས། ཕྱི་ཡི་རྐྱེན་མ་ཚང་བའི་དབང་གིས་མ་མཐོང་བ་རེད་མ་གཏོགས་ཉི་མ་ཤར་ཡོད་པ་ཡིན་ན་ཡོད་པ་རེད། རེད་བ། ཉི་མ་ཤར་དུས་ཐོབ་ས་རེ་སླེབས་པ་དང་ཉི་མ་མ་ཤར་དུས་མེད་པ་མ་རེད། གྲིབ་ནག་ལས་ཀྱི་སོན་དུས་ཡོད་པ་རེད། དེ་ནང་བཞིན་ཤི་བའི་རྗེས་སུ་སེམས་མཉམ་དུ་ཨ་ནི་དགེ་བ་བསགས་ཡོད་ན་དགེ་བ་ཡི་ད་གྲིབ་ནག་དགེ་བ་ཡི་ད་བག་ཆགས། སྡིག་པ་བསགས་ཡོད་པ་ཡིན་ན་སྡིག་པའི་བག་ཆགས་ཁྱེར་ནས་འགྲོ་རྒྱུ་རེད། དེའི་དབང་གིས་སྡུག་བསྔལ་མྱོང་དགོས་ཀྱི་རེད། ད་ངས་འདི་འདྲ་བྱེད་ཀྱི་མེད་ད་བསམ་བློ་བཏང་ན། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ད་བཏང་སྙོམས་ཚད་མེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ད་ཨ་ནི་ཁ་ཤས་ལ་ཐག་ཉེ་བོ། ཁ་ཤས་ལ་ཐག་རིང་བ། ཁ་ཤས་ལ་སྡང་པོ། ཁ་ཤས་ལ་ཆགས་པ་སྐྱེ། འོ་དེ་འདྲའི་ཅིག་བསམ་བློ་འདི་རྩ་བ་ཉིད་ནས་སླེབས་མ་ཐུབ་པ་བྱེད་ཀྱི་ཡིན། དེ་འདྲའི་ཅིག་གི་མ་སླེབས་ལ་བླ་མ་མཆོག་གསུམ་གྱིས་བྱིན་གྱིས་བརླབ་རོགས་གནང་བསམ་བློ་བཏང་ན། སོ་སོ་གི་གཉེན་ཚན་ལ་ཆགས་པ་སྐྱེ། སོ་སོ་གི་དགྲ་ལ་སྡང་པོ་བྱེད་འདི་བྱས་པ་ཡིན་པ་ཡིན་ན་རང་ལ་གནོད་ཀྱི་འདུག་མ་གཏོགས་གཞན་ལ་གནོད་ཡ་གང་ཡང་མི་འདུག་རང་ལ་གནོད་པ་ཡིན་ན་ཨ་ནི་རང་གིས་རང་མགོ་སྐོར་བཏང་བ་རེད་བ། སོ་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 ལ་མགོ་སྐོར་བཏང་མཁན་དེ་ཡོད་མ་རེད་བ་བསམ་བློ་བཏང་། རང་གིས་རང་བརྩེ་བ་སྤྲད་དགོས་རེད་མ་གཏོགས་རང་གིས་རང་སྡུག་པོ་སྤྲད་བསྡད་པ་ཡིན་ན་འགྲིག་གི་མ་རེད་བསམ། རང་གིས་རང་ལ་བརྩེ་བ་སྤྲད་ཐུབ་པ་ཡིན་པ་ཡིན་ན་རང་གིས་རང་ལ་ཤ་ཚ་སླེབས་ཀྱི་རེད། ཨ་ནི་རང་གིས་རང་ལ་སྐྱིད་པོ་སྒྲུབ་ནས་འདུག་གི་རེད། ཨ་ནི་རང་གིས་རང་སྡུག་བསྔལ་ལས་བྲལ་འདོད་ཀྱི་བསམ་བློ་སླེབས་ཀྱི་རེད། དེ་འདྲའི་ཅིག་གི་བསམ་བློ་སླེབས་པ་ཡིན་པ་ཡིན་ན་དེ་ནང་བཞིན་གཞན་ལ་ཡང་གཅིག་པ་ཡིན། གཞན་ལ་ཤ་ཚ་བྱེད་དགོས་རེད། གཞན་ལ་རྩ་ཆེན་པོ་བརྩི་དགོས་རེད། གཞན་སྐྱིད་པོ་སྒྲུབ་དགོས་རེད། གཞན་སྡུག་བསྔལ་དང་བྲལ་བ་བྱེད་དགོས་རེད་ལབ་ཡ་བསམ་བློ་འདི་ཚུར་སྦྱར་ན་སྙིང་ག་རེ་ཟ། ངེས་འབྱུང་བྱས། ཕར་སྦྱར་ན་སྙིང་རྗེ་རེད་བ་ད། འོ་དེ་འདྲ་རེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། ཨ་ནི་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་ན། གནས་སྐབས་འདི་འདྲར་དགེ་བའི་ད་བདག་ཉིད་ཀྱིས་ལབ་ན། ད་དཔེ་ཆ་ནང་ལ་གནས་སྐབས་འདི་འདྲར་དགེ་བའི་མ་རྣམས་ཀྱིས་གསུངས་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གིས་འདི་ཚིག་འདི་མར་བརྗེ་པོ་ལོག་ནས་གནས་སྐབས་འདི་འདྲར་དགེ་བའི་བདག་ཉིད་ཀྱིས་སྡུག་བསྔལ་གྱིས་མནར་ཚུལ་འདི་བསམ་ལ་ཡིན་པ་ཡིན་ན་ངེས་འབྱུང་བསམ་བློ་བཏང་དགོས་རེད། འདི་བསམ་བློ་འདི་ཕར་བཏང་པ་ཡིན་པ་ཡིན་ན། གནས་སྐབས་འདི་འདྲར་དགེ་བའི་མ་རྣམས་ཀྱིས། ངང་ཚུལ་བསམ་ནས་སེམས་ཆོས་སྐྱེ་བར་མཛོད་གསུངས་ན་ཡང་རེད། ངང་ཚུལ་འདི་འདྲའི་ཅིག་གི་གནས་ལུགས་གནས་སྟངས་འགྲོ་ལུགས་འགྲོ་སྟངས་འདི་བསམ་ནས་ཨ་ནི་སྙིང་རྗེ་སྐྱེ་བར་མཛོད། འོ་འདི་འདྲའི་སྦྱར་ཤོག་གསུངས་རེད། ཚུར་བསམ་བློ་བཏང་ན་ངེས་འབྱུང་། ཕར་བསམ་བློ་བཏང་ན་འདི་རེད་ད། སྙིང་རྗེའམ་བྱང་ཆུབ་ཀྱི་སེམས། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ཡོད་ས་རེད། འོ་དེ་ཅིག་དགོངས་པ་བཞེས་ན། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། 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 དེ་རིང་ནས་བཟུང་སྟེ་ངས་དྲང་པོ་དྲང་རྐྱང་བྱེད་ཀྱི་ཡིན། མི་ལ་གནོད་པའི་ལས་ལ་ངས་ད་བྱེད་ཀྱི་མེད། རེད་བ། གང་ཐུབ་ཅི་ཐུབ་ཕན་ཐོགས་བྱེད་ཀྱི་ཡིན་བསམ་བློ་བཏང་ན། ཨོ་ཡ། ད་ང་ཚོ་བསྔོ་བ་ཡིན། ད་ང་རང་ཚོ་གང་བསགས་པའི་དགེ་བ་དེ་ཉིད་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་བསྟན་འཛིན་ཀུན་གྱི་གཙུག་རྒྱན་སྐྱབས་མགོན་ཡིད་བཞིན་ནོར་བུས་གཙོས་པའི་ཨ་ནི་སོ་སོ་ལ་ཆོས་འབྲེལ་མངོན་མཐོ་གི་བླ་མ་དེ་ཚོ་སྐུ་ཚེ་ཞབས་པད་བརྟན་པ། འཛམ་བུ་གླིང་འདི་ལ་ནད་མུག་འཁྲུག་རྩོད་མི་འབྱུང་བ། ས་ཡི་འཇིགས་པ་ཆུ་ཡི་འཇིགས་པ་མེ་ཡི་འཇིགས་པ་རླུང་གི་འཇིགས་པ་ལ་སོགས་པ་མི་འབྱུང་བ། སེམས་ཅན་ཐམས་ཅད་ཚང་མ་སྐྱིད་པོ་དགོས་མཁན་ཤ་སྟག་རེད། སྡུག་པོ་མི་དགོས་མཁན་ཤ་སྟག་རེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་བྲལ་བར་གྱུར་ཅིག། དེ་དག་ཡོང་བ་འདི་ངས་ད་ངས་བྱེད་ཀྱི་ཡིན། ད་ལྟ་སོ་སོ་ལ་བྱེད་པའི་ནུས་པ་མི་འདུག། དེ་ནུས་པ་ཡོང་ཡས་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག། ཨ་ནི་དེ་འདྲ་སོང་ཙང་ཨ་ནི་གང་བསགས་པའི་དགེ་བ་དེ་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་བསམ་བློ་བཏང་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར་ཅིག། རྟོགས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། འདི་ལྟར་བགྱིས་པའི་རྣམ་དཀར་དགེ་བས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་ཞུ་བའི་བླ་མ། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུད་སྲས་འབྲེལ་བ་ཡོད་པའི་མི་རྣམས། གཞོན་སྐྱེས་ལ་སོགས་ཆུ་བོ་ཞོ་འཐུང་བ་རྣམས། ཤ་ཁྲག་རུས་པའི་དོན་གྲུབ་མ་ལུས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། བདེན་གྲུབ་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དག་པའི་སྟོབས་ཀྱིས། སྨོན་པའི་དོན་ཀུན་དེ་དག་